ད་ཁ་སང་ནས་བཤད་བསྡད་ཡས་ཀྱི་བྱམས་སྙིང་རྗེ་བྱང་ཆུབ་སེམས་འདི་མེད་ན་ཁྱོན་ནས་འགྲོ་ས་མེད་དེ་ངས་ཟེར་ཡ་འདྲ་བོ་དང་། བྱམས་སྙིང་རྗེ་བྱང་ཆུབ་སེམས་ཁོ་ན་འཇོམས་ཟེར་ཡ་འདྲ་བོ་དང་། དེ་འདྲ་བཤད་བསྡད་དེ་འདྲ་ཡིན་ན། ཨ་ནི་ད་བླ་མ་སྐད་གྲགས་ཅན་དེ་འདྲ་མང་པོ་ཅིག་གིས་བོད་ཀྱི་སྔགས་ཀྱི་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་བྱས་ནས་གདམས་ངག་དེ་ཚོ་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་འདྲ་གསུང་གི་ཡོད་རེད། ཨ་ནི་གསུངས་པ་ནང་བཞིན་ཨ་ནི་ད་ང་ཚོ་བོད་རིགས་ཨ་ནི་རྒྱ་རིགས་འདྲ་པོ་འདྲ་པོ་ཡིན་ས་རེད་བ། སྔགས་དེ་ལ་ཡང་རྩ་ཆེན་པོ་ཞེ་པོ་འདུ་ཤེས་སྐྱེ་ཡ་ཅིག་དེ་འདྲའི་ཅིག་དེ་ག་འདྲ་རེད་ཟེར་དྲི་བ་ཅིག་སླེབས་སྲིད་པ་རེད་བ། ད་ཡང་ན་མིན་ན་ཨ་ནི་སྔགས་ཀྱི་དབང་ཞུས་ནས་ཨ་ནི་སྔགས་ཀྱི་ད་མཚམས་བསྡད་ཡ་དང་བྱང་ཆུབ་སེམས་ཀྱི་སྐོར་ལ་ཨ་ནི་དཔེ་ཆ་ཀློག་ཨ་ནི་བསམ་བློ་བཏང་དེ་འདྲའི་གི་དེ་གཉིས་བདམས་ན་ག་འདི་བདམས་དགོས་རེད་ལབ་ན། ད་ཕལ་ཆེར་སྔགས་དེ་བདམས་མདོག་ཁ་པོ་རེད། མང་ཆེ་ང་ཚོའི་གོམས་གཤིས་དེ་འདྲ་ཅིག་ཡོད་རེད་ད། ད་ལག་ན་རྡོ་རྗེ་དབང་བསྐུར་བའི་རྒྱུད་ཟེར་ནས་ད་ཕྱག་ན་རྡོ་རྗེ་དང་འབྲེལ་བ་ཡོད་པའི་སྔགས་ཀྱི་གཞུང་ཅིག་རེད། སངས་རྒྱས་ཀྱི་གསུང་རེད། རྒྱུད་ཟེར་དུས་ནམ་རྒྱུན་རྒྱུད་ཟེར་དུས་སངས་རྒྱས་ཀྱི་གསུང་ལྟར་གོ་འགྲོ་རེད་བ། དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་བྱང་ཆུབ་སེམས་སྒོམ་དགོས་རེད། བྱང་ཆུབ་སེམས་བསྒོམས་ནས་བྱང་ཆུབ་སེམས་རྒྱུད་ལ་སྐྱེས་པ་ན་གཞི་ནས་ཨ་ནི་དབང་བསྐུར། ཨ་ནི་འདི་བྱས་པ་མ་གཏོགས་བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་ན་དབང་བསྐུར་ཡས་ཕར་བཞག་ནས་ཕ་གི་དཀྱིལ་འཁོར་མིག་ཁོ་ར་མ་བསྟན། དཀྱིལ་འཁོར་དེ་ཚོ་ཡང་མ་བསྟན། དེ་འདྲ་གསུང་གི་ཡོད་རེད། དེ་སངས་རྒྱས་རང་གིས་གསུངས་ཡོད་རེད། དེ་ལབ་ན་ཨ་ནི་དེ་ད་སྔགས་དེ་རྩ་ཆེ་དྲགས་ནས་ད་ང་ཚོ་ཡིན་ན་ད་མི་ཡག་ག་ཅིག་ལ་མ་གཏོགས་ཅ་ལག་དེ་སྤྲད་ཀྱི་མེད་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་བ། དེ་འདྲ་རྩ་ཆེ་དྲགས་ནས་བྱང་ཆུབ་སེམས་རྒྱུད་བྱང་ཆུབ་སེམས་དཔའ་དེ་ཚོ་ཡག་པོ་རེད་བ། ད་དེ་ལ་མ་གཏོགས་སྤྲད་ཀྱི་མེད་དེ་འདྲ་ལབ་པའི་སྐད་ཆ་རེད་པས་ཟེར་ན་དེ་འདྲས་མ་རེད། འོ་ན་ག་རེ་རེད་ཟེར་ན་བྱང་ཆུབ་སེམས་མེད་ན་སྔགས་ཀྱི་ཉམས་ལེན་བྱེད་ཡ་དེ་གིས་ཕན་ཐོགས་ཀྱི་ཡོད་མ་རེད། ཕན་ཐོགས་ཀྱི་ཡོད་མ་རེད་ཟེར་དུས། བསོད་ནམས་ཏོག་ཙམ་བསགས་ཡ་དང་སྡིག་པ་ཏོག་ཙམ་དག་ཡ་དང་དེ་ཚོ་ད་ཡོང་གི་རེད་བ། སྔགས་ཁོ་རང་གི་དམིགས་ཡུལ་ཅིག་ཡོད་རེད་བ། དམིགས་ཡུལ་དེ་སངས་རྒྱས་གོ་འཕང་སྒྲུབ་ཡ་དང་དེ་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། སངས་རྒྱས་གོ་འཕང་བཞག་ནས་ཐུན་མོང་དངོས་གྲུབ་དེ་ཚོ་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་གི་ཆ་ནས་ཨ་ནི་ཕ་གི་བྱང་ཆུབ་སེམས་མ་སྐྱེས་ན་ཨ་ནི་མ་བསྟན་གསུང་ཡ་དེ་དེ་རེད། དེ་ཙམ་མ་ཟད། ཁོ་རང་གི་དགོས་དོན་དེ་མ་འགྲུབ་པ་མ་ཟད། ཨ་ནི་འདི་ལ་མགོ་འདི་རྐྱང་རྐྱང་ལ་མགོ་འཁོར་ནས་བྱང་ཆུབ་སེམས་ལ་ཐོས་བསམ་སྒོམ་གསུམ་བྱེད་ཡ་དེ་གཡུག་བཞག་པ་ཡིན་ན། དེ་ལས་ཀྱང་རྦད་དེ་ཕྱིན་ཅི་ལོག་འགྲོ་བཞག་རོ། ལམ་ཁ་ཕྱིན་ཅི་ལོག་འགྲོ་བཞག་པ་རོ། བྱས་ཙང་བྱང་ཆུབ་སེམས་རྒྱུད་ལ་མ་སྐྱེས་བར་དུ་མ་བསྟན་ཟེར་དེ་རེད། བྱང་ཆུབ་སེམས་རྒྱུད་ལ་སྐྱེས་ཚར་མཁན་ཅིག་ལ་བསྟན་པ་ཡིན་ན་ཨ་ནི་ཏག་ཏག་ཁོ་རང་ཕན་ཐོགས་ཀྱི་ཡོད་རེད་ད་ཁོ། དེ་ནང་བཞིན་གཅིག་གི་ཕ་གི་བྱས་ཙང་དེ་ཡིན་པ་དེ་ག་རེ་རེད་ཟེར་ན། ག་རེ་ཟེར་དགོས་རེད། གསང་བ་འདུས་པ་ཟེར་ཡས་དེ་སྔགས་ཀྱི་གཞུང་ནང་ལོགས་ནས་རྒྱལ་པོ་ནང་བཞིན་བརྩི་གི་ཡོད་རེད། གསང་བ་འདུས་པའི་རྩ་བའི་རྒྱུད་དེ། སངས་རྒྱས་ཀྱི་གསུང་དེ། ད་དེ་ཨ་ནི་རྒྱ་གར་ལ་ཆ་བཞག་ན་མགོན་པོ་ཀླུ་སྒྲུབ་ལ་སོགས་པའི་རྒྱ་གར་གྱི་པཎ་གྲུབ་མང་པོ་གིས་ཉམས་བཞེས་གནང་བསྡད་དང་། དེང་སང་བོད་ལ་ཆ་བཞག་ན་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བཞི་ཀ་གིས་ད་ཉམས་བཞེས་གནང་བསྡད་ཡས་ཀྱི་དེ་འདྲའི་ཆགས་བསྡད་ཡོད་རེད། འོ་འདི་གི་རྒྱུད་འདི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། གསང་བ་གསུམ་གནས་རྡོ་རྗེ་སྐྱེས། བཟང་པོ་དག་གིས་བསྒྲུབ་པར་བྱ། འདི་ནི་ཡོང་ཡས་འཇིག་པར་འགྱུར། ཚིག་འདི་འདྲ་ཞིག་གསུངས་ཡོད། དེ་ག་རེ་གསུང་གི་ཡོད་རེད་ཟེར་ན། ག་འདྲ་ཅིག་སྔགས་ཀྱི་ཉམས་ལེན་ག་འདྲ་ཅིག་བྱས་པ་ཡིན་ནའི། ཨ་ནི་གསང་བ་གསུམ་གནས་རྡོ་རྗེ་སྐྱེས་ཚིག་དང་པོ་དེ་གིས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་བྱེད་དགོས་ཀྱི་རེད། ཚིག་གཉིས་པ་བཟང་པོ་དག་གིས་བསྒྲུབ་པར་བྱ་ཟེར་ཡས་དེ་བཟང་པོ་དེ་སངས་རྒྱས་གོ་འཕང་ལ་བཞག་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་པར་བྱེད་ཀྱི་ཡིན་བསམ་པའི་བསམ་བློ་འདི་གི་ཤུགས་ཀྱི་ཐོག་ནས་ཨ་ནི་འཇུག་པ་ཅིག་དགོས་ཀྱི་རེད། འདི་གསུང་གི་ཡོད་རེད། མདོར་བསྡུས་ན་བྱང་ཆུབ་སེམས་དང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་བྱེད་དགོས་ཀྱི་རེད། སྔགས་ཉམས་ལེན་ག་འདྲ་ཅིག་བྱེད་པ་ཡིན། འདི་མ་བྱས་ན་ག་རེ་ཡོད་རེད་ཟེར་ལབ་ན། འདི་ནི་ཡོང་ཡས་འཇིག་པར་འགྱུར་ཟེར་དུས། ཨ་ནི་མེད་པ་ཆགས་འགྲོ་གི་རེད་ཟེར་ལབ་དུས་དངོས་གྲུབ་གང་ཡང་ཐོབ་ཀྱི་མ་རེད་ཟེར་བ་ད་དོན་མེད་རེད་ཟེར་བ་ད། ཡང་དཔུང་བཟང་གིས་ཞུས་པའི་རྒྱུད་ཟེར་ནས་སྔགས་ཀྱི་རྒྱུད་ཅིག་ནང་ལོགས་ལ་སངས་རྒྱས་ཀྱིས་གསུངས། དེའི་ནང་ལོགས་ལ་ཨ་ནི་བྱང་ཆུབ་སེམས་དཔའ་ཅིག་གིས་བཀའ་འདྲི་ཞུས་ནས། ཕ་གི་སྔགས་ཀྱི་ཉམས་ལེན་བྱེད་མཁན་མང་པོ་འདུག་མཚམས་བསྡད་མཁན་དང་དེ་འདྲ་མང་པོ་འདུག་དངོས་གྲུབ་ཐོབ་མཁན་ཉུང་ཉུང་རེད་ཤག་ག་རེ་རེད་ཟེར་ནས་ཡང་ཞུས་པའི་ལན་འདི་ལ་ཁ་ཤས་ཅིག་གསུངས་ཡོད་རེད། རྩ་བའི་ད་འདི་ནང་ལོགས་ནས་གཅིག་ག་རེ་གསུངས་རེད་ཟེར་ན། སྙིང་རྗེ་མེད་ན་མི་འགྲུབ་པས། དེ་ཕྱིར་སྙིང་རྗེ་ཡང་དག་བཤད་ཟེར། སྙིང་རྗེ་མེད་དེ་གིས་ཨ་ནི་ཕ་གི་དངོས་གྲུབ་མ་ཐོབ་པ་རེད། སྙིང་རྗེ་ལ་དོ་སྣང་མ་སྤྲད་པ་བྱས། མཚམས་དེ་ཏིང་ངེ་འཛིན་སྒོམ་ཡས་ལྷ་སྒོམ་ཡས་སྔགས་བསགས་ཡས་འདི་རྐྱང་རྐྱང་ལ་དོ་སྣང་སྤྲད་དེ་གི་དེ་མ་འགྲིག་པ་རེད་ཟེར་འདུག་གསུངས་ཡོད་རེད། ད་ངེད་ཀྱིས་ད་ལྟ་དངོས་སུ་གོ་བ་ད་མ་རེད་དེ་བརྒྱུད་ནས་གོ་བའི་སྐད་ཆ་ཅིག་ནང་ལོགས་ལ། ཨ་ནི་དགའ་ལྡན་གྱི་ཤར་རྩེ་གི་དགེ་བཤེས་ཐེ་བུ་ཟེར་ཡས་ཅིག་ང་ཚོའི་ཆོས་ཕྱོགས་ཁོང་ཚོས་མཇལ་ཡོད་རེད། ང་ད་མཇལ་མ་མྱོང་། ཁོ་རང་ཨ་ནི་དགེ་བཤེས་བྱས་མཚམས་པ་བྱས་ཨ་ནི་ཞི་གནས་གྲུབ་ཚར་ཡིན་ཟེར་གྱི་ཡོད་རེད། ཁོ་རང་གིས་གསུང་ཡས་ལ་ཞི་གནས་གྲུབ། ཞི་གནས་འདི་ད་ངེས་པར་དུ་དགོས་ཡས་ཅིག་ཆགས་བསྡད་ཡོད་རེད། གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཡིན་ནའི་ཁོ་རང་གིས་གསུང་ཡ་ལ་ཞི་གནས་སྒྲུབ། འདི་གི་ཏིང་ངེ་འཛིན་ལ་སྒོམ་ཡ་དེ་ཏོག་ཙམ་མང་དྲགས་བྱས། བྱང་ཆུབ་སེམས་ལ་ཨ་ནི་ཤུགས་རྒྱག་ཡ་གི་དུས་ཚོད་ཏོག་ཙམ་ཤུགས་རྒྱབ་ད་རྒྱག་དགོས་རེད་དེ། ཏིང་ངེ་འཛིན་འདིའི་རྐྱེན་བྱས་ནས་བྱང་ཆུབ་སེམས་ལ་ཤུགས་རྒྱག་ཡ་དུས་ཚོད་ཏོག་ཙམ་ཉུང་བ་ཆགས་སོང་ཟེར་འགྱོད་པ་གནང་གི་འདུག་ཟེར་ཏེ། བྱས་ཙང་ད་ད་ལྟ་ག་རེ་ཟེར་དགོས་རེད། ཕལ་ཆེར་རྒྱ་ནག་ལ་ཤུགས་ཆེན་པོ་ཡོད་ཀྱི་རེད། གང་ཅི་རྒྱ་གར་དང་སངས་རྒྱས་ཀྱི་རང་གི་དངོས་སུ་ད་ངེད་ཀྱི་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེན་པོ་དང་ཨ་ནི་སྔགས་ཀྱི་བསྟན་པ་དང་དེ་ཚོ་དར་བར་བྱེད་ཀྱི་རེད་ཟེར་ལུང་བསྟན་ཡོད་བསྡད་པའི་མགོན་པོ་ཀླུ་སྒྲུབ། ད་ཡོངས་གྲགས་ཆགས་བསྡད་ཡོད་རེད་བ། ཐེག་པ་ཆེན་པོའི་གི་བསྟན་པ་ཁས་ལེན་མཁན་འདི་ནང་ལོགས་ལ་ད་སྐད་གྲགས་ཆེ་ཤོས་འདྲ་བོ་ལབ་ནས་འགྲིག་གི་ཡོད་རེད། ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་ཐག་བཅད་བྱས་བྱང་ཆུབ་སེམས་ནི་མ་བཟུང་བར་སངས་རྒྱས་ནམ་ཡང་མི་མཐོང་ཞིང་། ཨ་ནི་འཁོར་བར་བདག་གཞན་དོན་སྒྲུབ་པའི་ཐབས་གཞན་ཡོད་པ་མ་ཡིན་ནོ། བྱང་ཆུབ་སེམས་མ་བཟུང་བ་མ་སྐྱེས་པ་བྱས་ནས་ཕ་གི་སངས་རྒྱས་སྲིད་ཀྱི་མ་རེད། ཨ་ནི་འཁོར་བ་འཁོར་བའི་གནས་སྐབས་སུ་རང་དང་གཞན་གཉིས་ཀ་གི་དོན་ཕུན་སུམ་ཚོགས་པ་ཅིག་སྒྲུབ་པའི་གི་ཐབས་འདི་བྱང་ཆུབ་སེམས་མ་གཏོགས་གཞན་ཡོད་མ་རེད་ཟེར་བའི་ཐག་བཅད་ནས་གསུང་དགོས་རེད། ཕལ་ཆེར་རྒྱ་ནག་ཡང་དེ་འདྲ་ཡོད་རེད་ཟེར་ན། རྒན་ད་དུང་ཡང་ཕལ་ཆེར་རྒྱ་ནག་ཡང་དེ་འདྲ་ཡོད་རེད། མགོན་པོ་ཀླུ་སྒྲུབ་ལ་ཡོངས་གྲགས་བརྩི་གི་ཡོད་ཀྱི་རེད་བ། ད་ཅི་འདི་བྱས། འཁོར་བར་བདག་གཞན་དོན་སྒྲུབ་པའི་ཐབས་གཞན་ཡོད་པ་མ་ཡིན་ནོ། བྱས་ཙང་ཕ་གི་སེམས་ཅན་ལ་ཕན་ཐོགས་ཆེ་ཆུང་དེ་རྩ་བའི་ཆ་ནས་ཡོད་རེད་བ། ཕ་གི་སྐད་ཆ་བཤད་མཁས་ལོས། ཤེས་ཡོན་ཆེ་ལོས། ཨ་ནི་རིག་པ་ཡག་ལོས། དེ་འདྲའི་ཐོག་ནས་ཕན་ཐོགས་ཆེ་ཆུང་ཡོང་གི་ཡོད་རེད། ཡོང་གི་ཡོད་རེད། ཐ་ན་ཨ་ནི་གཟི་བརྗིད་ཆེ་ཆུང་དེ་འདྲའི་ཐོག་ནས་ཕན་ཐོགས་ཆེ་ཆུང་ཡོང་བསྡད་ཀྱི་ཡོད་རེད། རེད་དེ་ཕན་ཐོགས་ཡོང་ཡས་ཀྱི་རྒྱུ་ལྟེ་བ་དེ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་རེད། དེ་གསུང་གི་ཡོད་རེད། བྱས་ཙང་དེའི་ནང་ལོགས་ནས་དཔེར་ན་རྭ་ལོ་ཙཱ་བ་རྡོ་རྗེ་གྲགས་ཟེར་ནས་ཕ་གི་བོད་ལ་སྐབས་དེ་དུས་ལ་ད་བོད་ལ་དཔེ་མི་སྲིད་པའི་མཚན་སྙན་གྲགས་ཆེན་པོ་ཞེ་པོ་བྱུང་རེད་བླ་མ། ཨ་ནི་ཁོ་རང་ག་པར་ཕེབས་པ་ཡིན་ནའི་ལུང་པ་འདི་གི་མཐོ་དམན་བར་གསུམ་ཆ་ཚང་ལ་ཕན་ཐོགས་ཡོང་བསྡད་ཡས་ཅིག་ཕ་གི་ལུང་པ་འདི་གི་ད་ཆོས་སྣོད་དུ་རུང་བ་དེ་ཚོ་ལ་ཆོས་བཤད། ཨ་ནི་ཕ་གི་དེ་འདྲའི་གི་ད་གོ་གནས་ཞུ་དགོས་པ་ཆ་ཚང་ལ་ཕན་འགྲོ་ཡས་དེ་འདྲ་ཡོད་རེད། བྱས་ཙང་ཁོ་རང་གིས་ག་རེ་གསུངས་རེད་ཟེར་ན། ང་ལས་རྟོགས་པ་མཐོ་བ་དང་རྟོགས་པ་མཉམ་པ་མང་པོ་ཡོད། ཡིན་ནའི་ཨ་ནི་ཕན་ཐོགས་ཆེ་ཆུང་འདི་ཨ་ནི་ང་ནང་བཞིན་ང་ད་ཁོ་རང་ཆེ་ཤོས་རེད། ཕན་ཐོགས་འདི་ཁོ་རང་ནང་བཞིན་ཡོང་གི་ཡོད་མ་རེད་གཞན་དག་དེ་ཚོ། འདི་ག་རེ་གི་ཁྱད་པར་ཤོར་རེད་ཟེར་ན། ཨ་ནི་སེམས་བསྐྱེད་དང་སྨོན་ལམ་གྱི་ཁྱད་པར་རེད། སེམས་ཅན་མང་པོ་ལ་ཕན་པ་སྒྲུབ་ཡས་ཀྱི་སྙིང་སྟོབས་བསྐྱེད། སེམས་ཤུགས་བསྐྱེད། སྨོན་ལམ་བརྒྱབ། ཡང་ནས་ཡང་དུ་དེ་བྱེད་ཡོང་དུས་དེ་ཕན་ཐོགས་ཆེ་བ་ཡོང་གི་ཡོད་རེད། རྭ་ལོ་ཙཱ་བ། ད་ལྟ་དེ་འཇིགས་བྱེད་ཀྱི་རྒྱུད་དེ་བོད་ལ་དང་པོ་འཁྱེར་ཡོང་མཁན་དེ་རེད། བོད་ལ་ཁྱབ་སྤེལ་ཆེན་པོ་བཟོ་མཁན་དེ། རྗེ་རིན་པོ་ཆེ་གིས་ཕ་གི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ། ཨ་ནི་ཤེལ་གྱི་ཕྲེང་བ་ཞིག་ཕུལ་ནས་ཨ་ནི་བཅོམ་ལྡན་འདས་ལ་ཕུལ་བྱས་བྱང་ཆུབ་སེམས་བསྐྱེད་པ་རེད། བྱས་ཙང་རྗེས་ལ་ཨ་ནི་བོད་ལ་ད་དཔེ་དེ་ཁོ་རང་བསྟན་པ་དང་འགྲོ་བའི་དོན་ཆེན་པོ་ཞེ་པོ་ཅིག་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་ཡོད་རེད། ཨ་ནི་རྗེ་རིན་པོ་ཆེ་ཁོ་རང་གིས་དེ་འདྲའི་གི་ཕན་ཐོགས་ཡོང་ཡས་དེ་སྔོན་མ་སངས་རྒྱས་ལ་ཨ་ནི་ཤེལ་གྱི་ཕྲེང་བ་ཞིག་ཕུལ་ནས་བྱང་ཆུབ་སེམས་བསྐྱེད་པའི་དེ་གི་འབྲས་བུའི་ཆ་ཤས་ཅིག་ཡིན་དེ་འདྲ་གསུངས་ཡོད་རེད། ད་ག་རེ་ཟེར་དགོས་རེད། ང་ངོ་ཤེས་པ་གི་དགེ་བཤེས་ཅིག་ཡོད་རེད། མི་མང་ལ་ཆོས་བཤད་ཡས་ཀྱི་དེ་འདྲ་བསྐོས་པ་རེད། དེའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་མཇལ་ཁ་རག་བྱས། ཨ་ནི་ད་ང་ཡག་པོ་ཅིག་རང་བཤད་ཤེས་ཀྱི་མེད། ད་ག་འདྲ་བྱེད་དགོས་ཡིན་ན་ཡར་ཞུས་པའི་སྐབས་ལ། ད་ང་ཚོ་ཡིན་ན་ག་རེ་ལབ་ས་རེད། མ་བཤད་གོང་ལ་གྲ་སྒྲིག་ཏོག་ཙམ་བྱེད་ཤོག་རང་སྦྱོང་ཏོག་ཙམ་བྱེད་ཤོག་ཨ་ནི་བཤད་དང་གནང་སྟངས་ཡོད་མ་རེད་ལབ་ས་རེད་བ། སྐྱབས་མགོན་རིན་པོ་ཆེ་འདི་འདྲ་གསུངས་ཡོད་མ་རེད། བྱང་ཆུབ་སེམས་ཡག་པོ་ཅིག་སྐྱེས་ཤོག་བྱམས་སྙིང་རྗེ་ཡག་པོ་ཅིག་སྒོམ། བྱང་ཆུབ་སེམས་ཡག་པོ་ཅིག་སྐྱེས། ཨ་ནི་དེའི་རྗེས་ལ་བཤད་ཤོག་དང་གནང་སྟངས་ཡོད་མ་རེད་ཟེར་དེ་གསུངས་རེད། ད་བྱང་ཆུབ་སེམས་དེ་དེ་འདྲ་ཡིན་དུས་ཙང་ནས་ད་བྱང་ཆུབ་སེམས་ཀྱི་ཕ་གི་ཕན་ཡོན། བྱང་ཆུབ་སེམས་ཀྱི་ནུས་པ་ཆ་ཚང་ཡག་པོ་ཤེས་ཡས་དང་། ཁ་སང་ནས་བཤད་ཚར་རྒྱུ་དེ་ཚོ་ཡག་པོ་ངོ་འཕྲོད་ཡས་དང་། དེ་ནང་བཞིན་ཨ་ནི་ངོ་འཕྲོད་པ་མ་ཟད་དེའི་སྒོམ་སྟངས་དེ་ཟབ་རུ་དང་རྒྱ་ཆེ་རུ་འགྲོ་ཡས་ལ་ད་ལམ་རིམ་སྦྱང་དགོས་པ་རེད། བྱས་ཙང་ད་དེའི་སྔོན་ལ་ཕ་གི་ཡང་ཁ་ཤས་ད་དེ་དོགས་པ་ཡོང་བསྡད་ཀྱི་ཡོད་རེད། དེ་བྱས་ནས་དེ་བཤད་པ་ཡིན་ན་སྒོམ་རྒྱབ་སྒོམ་རྒྱབ་ཟེར་དུས་ཙང་ནས་མང་པོ་ཅིག་གིས་སྒོམ་རྒྱབ་ལབ་དུས་སེམས་གང་ག་བ་ཡང་མ་འཕྲོ་བ་བྱས་ནས་བསྡད་ཡས་ཅིག་ལ་སྒོམ་རྒྱབ་ཟེར། ཕ་གི་སེམས་འདས་མ་འོངས་ག་བ་མ་འཕྲོ་བ་བྱས་ནས་སྒོམ་རྒྱབ་ཟེར། དེའི་སྒོམ་ད་རེད། ཡིན་ནའི་དེ་ཙམ་ཅིག་ལ་སྒོམ་ཟེར་ནས་གོ་བ་རྒྱག་དགོས་རེད། དེ་ལས་ཏོག་ཙམ་ཡར་བརྒལ་བསྡད་མཁན་ཅིག་གིས་ ཨ་ནི་གང་ཅི་སེམས་རྩེ་གཅིག་ཏུ་གནས། སངས་རྒྱས་འདྲ་བོ་ཅིག་ལ་སྒོམ་བྱས་སངས་རྒྱས་ལ་དམིགས་ནས་རྩེ་གཅིག་ཏུ་སངས་རྒྱས་བསམ་བློ་བཏང་བསྡད་ཡ་འདྲ་བོ་དང་། དེ་འདྲའི་གི་སེམས་རྩེ་གཅིག་ཏུ་གནས་པའི་རིགས་དེ་ལ་འཇོག་སྒོམ་ཟེར་གི། འཇོག་སྒོམ་ཙམ་ལ་ཨ་ནི་སྒོམ། སྒོམ་ཟེར་དུས་ཨ་ནི་སེམས་རྩེ་གཅིག་ཏུ་གནས་ཐབས་བྱས། དེ་ཙམ་ཅིག་ལ་སྒོམ་ཟེར་ནས་དེ་འདྲའི་གོ་བ་ལེན་བསྡད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་ན་སྒོམ་ལ་ཨ་ནི་དམིགས་པ་ལ་རྩེ་གཅིག་ཏུ་གནས་ནས་སྒོམ་པའི་གི་རིགས་གཅིག་དམིགས་པ་ལ་རྩེ་གཅིག་ཏུ་གནས་ནས་སྒོམ་པའི་རིགས་གཅིག་དང་། ཨ་ནི་དཔྱད་པ་བྱས་ནས་སྒོམ་པའི་ཞིག་བསམ་བློ་བཏང་བྱས་རྟོག་དཔྱོད་བྱས་ནས་སྒོམ་པའི་རིགས་གཅིག་གཉིས་ཡོང་གི་ཡོད་རེད། ཞི་གནས་སྒོམ་ཟེར་ན་ཨ་ནི་སེམས་རྩེ་གཅིག་ཏུ་གནས་ནས་སྒོམ་པའི་བྱས། དེ་མ་ཡིན་པར་ཕ་གིའི་སངས་རྒྱས་ཀྱི་གསུང་རེད། རྒྱ་གར་པཎ་གྲུབ་ཀྱི་གཞུང་ཚང་མའི་ནང་ལོགས་ལ་སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་སྒོམ། དད་པ་སྒོམ། དེ་འདྲ་ཡོང་གི་ཡོད་རེད། འདི་ཚང་མ་བསམ་བློ་བཏང་ནས་སྒོམ་ཡ་རེད་མ་གཏོགས། ཨ་ནི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ལབ་ནས་ཨ་ནི་བསམ་བློ་ག་གེ་མ་བཏང་ནས་བསྡད་པ་ཅིག་སྙིང་རྗེ་སྒོམ་ཟེར་གྱི་མ་རེད་པ། ཕ་གི་སེམས་ཅན་ལ་སེམས་ཐག་ཉེ་པོ་ཁ་སང་ཁེ་ཉིན་ནས་བཤད་པ་ནང་བཞིན་ཉེ་པོ་ག་འདྲས་བཟོ་དགོས་ཀྱི་འདུག་ཨ་སྡུག་བསྔལ་མནར་ཚུལ་རེ་རེ་ནས་བསམ་བློ་བཏང་ནས་ཨ་ནི་སྒོམ་དགོས་ཀྱི་འདུག་སྙིང་རྗེ་སྒོམ་ཟེར་དུས། བྱས་ཙང་ད་སྒོམ་ལ་འདི་གཉིས་ཡོང་གི་འདུག་དཔྱད་སྒོམ་དང་འཇོག་སྒོམ། བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོའི་མདོ་ནང་ལོགས་ནས་ད་དཔེ་མཚོན་གཅིག་གཉིས་ཅིག་ལབ་ན། གཞན་ད་མདོ་དང་བསྟན་བཅོས་ནང་ལ་དཔེ་མང་པོ་ཡོད་རེད་པ། དེ་མཚན་གཞི་དཔེ་མཚོན་གཅིག་གཉིས་ཅིག་ལབ་ན། ཏིང་ངེ་འཛིན་རྒྱལ་པོའི་མདོ་ནང་། གལ་ཏེ་བདག་མེད་ཆོས་ལ་སོ་སོར་རྟོག་སོ་སོར་དེ་བརྟགས་ལམ་དེ་སྒོམ་བྱེད་པ། སྟོང་པ་ཉིད་ཀྱི་དོན་དག་དེ་ལ་སོ་སོར་བརྟགས་ནས་དཔྱད་ནས་ལེགས་པར་བརྟགས་ནས་ཟེར་དུས་ཞིབ་འཇུག་བྱས་ནས་ཟེར་གྱི་ཡོད་རེད་པ། སོ་སོར་བརྟགས་ནས་ཨ་ནི་ལམ་དེ་སྒོམ་པ། བྱས་ཙང་སོ་སོར་བརྟགས་པ་དེ་ལ་སྒོམ་པའི་ཐ་སྙད་སྦྱར་འདུག་དེ་ནང་བཞིན་རྗེ་བཙུན་བྱམས་པ་མགོན་པོ་གིས་ཕ་གིའི་ཁ་སང་ལབ་པ་ནང་བཞིན་གྱི་མངོན་རྟོགས་རྒྱན་གྱི་ནང་ལོགས་ལ་ཡང་དང་ཡང་དུ་བསམ་པ་དང་སྦྱར་དང་ངེས་རྟོག་སྒོམ་པའི་ལམ། ཡང་ནས་ཡང་དུ་བསམ་པ་དང་ཨ་ནི་སྦྱར་བ་དང་ངེས་རྟོག་ཟེར་དུས་ད་ད་གིན་ལ་གཅིག་པ་གཅིག་རྐྱང་ཞིབ་འཇུག་ཅིག་འདི་འདི་རེད་འདི་འདི་མ་རེད་ཟེར་ནས་དཔྱད་ནས་སྒོམ་པ། བྱས་ཙང་སྦྱར་དང་ངེས་རྟོག་སྒོམ་པའི་ལམ། འོ་དེ་གསུངས་པ། ད་སྤྱོད་འཇུག་འདི་མི་མང་ཆེ་དེ་ཚོ་རྒྱུས་ཡོད་ཡོད་རེད། སྤྱོད་འཇུག་གི་འགོ་འདི་ལ་རང་གི་ཡིད་ལ་གོམས་ཕྱིར་ངས་འདི་རྩོམ། སྤྱོད་འཇུག་རྩོམ་དགོས་ག་རེ་ཟེར་ན་དེ་དགོས་པ་གཅིག་ག་རེ་ཟེར་ན་ངའི་ཡིད་ལ་གོམས་པའི་ཆེད་དུ་རྩོམ་པ་ཡིན་གསུང་གི་འདུག་ཡིན་ན་སྤྱོད་འཇུག་ནང་ལ་ཞི་གནས་སྒྲུབ་སྟངས་ཁྱོན་ནས་གསུང་གི་མི་འདུག་དམིགས་པ་གཅིག་ལ་དམིགས་ནས་སྒོམ་སྟངས་དེ་གསུང་གི་མི་འདུག་ཚང་མ་བྱང་ཆུབ་ཀྱི་སེམས་སྒོམ་སྟངས་རེད། དེ་ནས་མར་ཐུགས་བཞིན་དཔྱད་པ་བྱས་ནས་སྒོམ་པའི་ཤ་སྟག་རེད་སྤྱོད་འཇུག་འདི། དེ་ག་ནང་བཞིན་སྤྱོད་འཇུག་ནང་ལོགས་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདག་གཞན་མཉམ་པ་དེ་སྐོར་ལ་ཁ་སང་ཁེ་ཉིན་སྐད་ཆ་ཏོག་ཙམ་བྱུང་སོང་། ཟེར་དེ། བདག་དང་གཞན་མཉམ་པའི་ཚུལ་དེ་ཨ་ནི་འབད་བརྩོན་བྱས་ནས་སྒོམ་དགོས་རེད། བདག་དང་གཞན་མཉམ་པ་སྒོམ་པ་གསུང་གི་འདུག་སྒོམ་ཟེར་དུས་ག་འདྲ་བསམ་ན་ང་དང་གཞན་གཉིས་གཅིག་པ་རེད། དྲན་རྩེ་གཅིག་ཏུ་མཉམ་པར་བཞག་ཡ་དེ་ཕན་གྱི་མི་འདུག་སྒོམ་སྟངས་འདི་མ་རེད། ཕ་གི་ང་རང་བདེ་བ་འདོད་པ་ནང་བཞིན་གཞན་བདེ་བ་འདོད་པ་རེད་འདུག་བྱས་ནས་གཅིག་པ་རེད། ཨ་ནི་དེ་ནང་བཞིན་ཁ་སང་ཁེ་ཉིན་ལབ་དེ་བསམ་བློ་དེ་གི་དེ་བཏང་དགོས་པ་རེད། བདག་དང་གཞན་མཉམ་པ་སྒོམ་ཟེར་དུས། བྱས་ཙང་ཕ་གི་སྒོམ་ཟེར་དུས་ཟེར་ནས་འཇོག་སྒོམ་རྐྱང་རྐྱང་མ་ཡིན་པ་ཅིག་དཔྱད་ནས་སྒོམ་ཡ་ཅིག་ཡོད་པ་དེ་ཤེས་གལ་ཆེན་པོ་ཆགས་ཀྱི་ཡོད་རེད། འོ་ན་ད་དཔྱད་སྒོམ་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། དཔེར་ན་སོ་སོའི་གི་སོ་སོ་ལ་གནོད་སྐྱེལ་མཁན་ཅིག་ཡིན་ན། སྤྱིར་བཏང་ཁོ་རང་ནས་ཨ་ལས་སྔོན་ལ་སྒོམ་ཟེར་དུས། གནོད་སྐྱེལ་སྟངས་དེ་ཡང་ནས་ཡང་དུ་གོམས་ན། བསམ་ན། ཁོས་གནོད་སྐྱེལ་སོང་། ཡང་ཞོགས་ཀས་ཡ་དེ་བསམ། ཉིན་གུང་ཡ་དེ་བསམ། དགོང་དག་ཡ་དེ་བསམ་དུས་ཨ་པ་ར་ཅིག་ལ་ཁོང་ཁྲོ་དེ་ཤུགས་ཆེ་རུ་ཆེ་རུ་འགྲོ་གི་འདུག་དེ་གཅིག་རེད། དེ་གོམས་པའི་ཐོག་ནས། གོམས་པའི་དབང་གིས་ད་ཉམས་མྱོང་སྐྱེ་སྟངས་གཅིག་རེད། ལྷག་པར་དུ་ཡང་ད་གནོད་མང་པོ་སྐྱེལ་མཁན་ཅིག་ཡིན་ན་དེ་དུས་སྐབས་ལ་དེ་གནོད་སྐྱེལ་སོང་། དེ་སྔོན་ལ་གནོད་སྐྱེལ་སོང་། ང་ཙམ་མ་ཟད་ངའི་སྤུན་ཀྱག་ལ་གནོད་སྐྱེལ་སོང་། ཚིག་སྡུག་ཅག་ཅིག་ལབ་སོང་། རྣམ་འགྱུར་ངན་པ་བསྟན་སོང་ལབ་ནས་སྒོ་མང་པོ་ནས་འདུག་སེ་དཔྱད་ཡོང་དུས་ཞིབ་འཇུག་བྱེད་ཡོང་དུས་ཇི་ཙམ་བྱས་པའི་ཚོད་ཀྱིས་ཨ་ནི་ཁོང་ཁྲོ་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ། ཨ་ནི་པ་ར་ཅིག་ལ་ཨ་ནི་དེ་འདྲའི་སྒང་ལ་བསྡད་མ་ཐུབ་ནས་དབུགས་དེ་ཚོ་ཧད་ནས་ཕ་གི་དེ་འདྲ་ཆགས་འོང་འདུག་ད་ནི་ཁོང་ཁྲོའི་ཉམས་མྱོང་སྐྱེ་དགོས་རེད། ད་དོན་དག་ཡིན་ནི། བྱས་ཙང་ད་ཡག་ལོས་ཀྱི་སྐད་ཆ་རེད་མ་གཏོགས་བློ་ཡག་གི་ཕྱོགས་ལ་དེ་ཕར་ཁ་སྤོས་ན་ཨ་ནི་དེ་དཔྱད་སྒོམ་ཆགས་འགྲོ་གི་རེད། ད་ང་ཚོས་སྒོམ་རྒྱག་དགོས་རེད། ད་སྒོམ་དེ་སྡུག་གི་ཕྱོགས་ལ་རྒྱབ་བཞག་རེད། ད་ཡང་སྒོམ་གཅིག་ག་རེ་རྒྱག་དགོས་རེད་ཟེར་ན་ནམ་རྒྱུན་ཕ་གི་སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོང་བསྡད་མཁན་དེ་ཚོས་སྒོམ་རྒྱབ་ནས་བྱུང་རྒྱུ་རེད། སེམས་མ་སྐྱིད་པ་ཤུགས་ཆེན་པོ་ཡོང་བསྡད་མཁན་དེ་ཚོ། དང་པོ་ནས་རྐྱེན་གཅིག་འཕྲད་པ་དང་དེ་འདྲའི་ཤུགས་ཆེན་པོ་སླེབས་ཡོད་མ་རེད། རྐྱེན་གཅིག་འཕྲད། རྐྱེན་གཉིས་འཕྲད། རྐྱེན་འཕྲད་པ་ཙམ་གྱིས་དེ་མ་སྐྱིད་པ་ཆགས་ཀྱི་ཡོད་མ་རེད། ད་འདི་སྒོམ་བཞག་རེད། དེ་ཡས་བྱུང་སོང་། དེ་འདྲ་དེ་ཡས་རེད་མ་སོང་། ང་ལ་འདི་དགོས་ཀྱི་འདུག་དུས་དེ་ཡས་རེད་མ་སོང་། འདི་དགོས་ཀྱི་འདུག་དུས་དེ་ཡས་རེད་མ་སོང་། དེ་ཡས་རེད་ཀྱི་མི་འདུག་དེ་ཡས་རེད་ཀྱི་མི་འདུག་ཡག་གི་ཕྱོགས་ནས་མ་རེད་དང་བསམ་དང་། སྡུག་གི་ཕྱོགས་ནས་ཨ་ནི་དེ་དེ་འདྲ་ཞིག་རེད། དེ་དེ་དཀའ་ངལ་འཕྲད་ཀྱི་འདུག་ད་ད་ལྟ་འདི་བྱས་ན་ཡང་རྗེས་མ་འདི་ཡོང་། ད་ལྟ་འདི་བྱས་ན་རྗེས་མ་འདི་ཡོང་། སྡུག་གི་ཕྱོགས་དེ་འདུག་བྱས་སྤུངས་བྱས། ཧ་རུ་པ་རུ་ཐག་པ་རུ་རུ་སྐོར་ཅིག་སྤུངས་ནས་ཨ་ནི་ཚར་གཅིག་ཚར་གཉིས་ཚར་གསུམ། ཨ་ནི་ཡང་ནས་ཡང་དུ་སྒོམ་དུས་ཨ་ནི་མོ་ཊ་བཏང་གི་བཏང་གི་དེ་བསམ་བློ་བཏང་། ཨ་ནི་ཉལ་དུས་ཡང་བསམ་བློ་བཏང་། ལངས་དུས་ཡང་བསམ་བློ་བཏང་། ཨ་ནི་འདུག་བྱེད་དུས་ཨ་ནི་ཁོ་གོམས་འདྲིས་ཐེབས་འགྲོ་ར། ཨ་ནི་བར་ཅིག་ལ་ཨ་ནི་སེམས་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོང་ད། ཙང་ད་ལམ་རིམ་སྒོམ་ཟེར་དུས་ཙ་ནས་མ་གི་བ་ལ་ཞི་གནས་སྒོམ་སྟངས་དེ་ཤེས་དགོས་རེད་མ་གཏོགས་མང་ཆེ་བ་དེ་དཔྱད་སྒོམ་ཤ་སྟག་ཆགས་བསྡད་པ་རེད། དཔྱད་པ་བྱས་ནས་སྒོམ་ཡ་ཤ་སྟག་ད་དེ་ཆགས་བསྡད་རེད། ད་ངས་ལ་ལམ་རིམ་ཟེར་ནས་སྐད་ཆ་བཤད་པ་ཡིན་ན། ལམ་རིམ་དེ་རྒྱས་ལྷོད་མང་པོ་ཅིག་ཡོད་རེད། ཨ་ནི་དེ་བྱེད་དུས་ཙ་ནས་ཨ་ནི་རྒྱས་པ་བྱས། རྒྱས་པ་དེ་བྱེད་མ་ཐུབ་ན་ཡང་དེ་ལས་བསྡུས་པ་བྱས། དེ་ལས་བསྡུས་པ་བྱས། དེ་གཅིག་བྱས་ནས་གང་བྱས། མགོ་ནས་མར་བྱས་ནས་མ་གི་བྱང་ཆུབ་སེམས་བར་དུ་བྱས། ཨ་ནི་ཕར་ཕྱིན་དྲུག་ཧྲོབ་ཙེ་བྱས་ནས་ཧྲོབ་ཙེ་བྱས། ཨ་ལས་ངེད་ལ་བློ་ལ་དེ་འདྲས་དེ་འདྲས་རེད་ཤག་བསམ་པ་བྱས། དེ་འགྲོ་སྟངས་འདྲ་ཅིག་ཧྲོབ་ཙེ་ངེས་དགོས་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། ཕར་ཕྱིན་དྲུག་ཡང་ཆ་ཚང་། ད་ཕར་ཕྱིན་དྲུག་རེ་རེ་ནས་མ་ངེས་ནས་བྱང་ཆུབ་སེམས་བར་དུ་རེ་རེ་ནས་བྱས། ཨ་ནི་དེ་རྗེས་ལ་ཨ་ནི་ཕར་ཕྱིན་དྲུག་རེད་ཟེར་ཡ་འདྲ་པོ་ཅིག་ཏོག་ཙམ་རྨང་གཞི་འདྲ་པོ་ཅིག་ད་ནམ་རྒྱུན་ད་ལྟ་དེ་སྐད་སེར་ཉན་ནས་སློབ་སྦྱོང་བྱེད་དེ་ཡིན་ཁོ་རང་ཚོ་ཡིན་ན་ད་ལྟ་བར་དུ་ངས་བཤད་བསྡད་ཡ་དེ་ཚོ་ཚང་མ་ཡང་ཚན་པ་ཚན་པ་ཚན་པ་རེད། ཕ་གི་སོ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 ་རེད་མ་གཏོགས་ལམ་རིམ་ཡོངས་རྫོགས་དེ་འདྲས་དེ་ཡོད་མ་རེད། ད་དཔེར་ན་སྤྱི་ཡོངས་སྤྱིར་བཏང་ནས་སྐད་ཆ་བཤད་པ་ཡིན་ན་ཁ་ཤས་ད་ལྟ་ག་རེ་ཟེར་དགོས་རེད། ཞི་གནས་སེམས་རྩེ་གཅིག་པ། དཔེར་ན་འདས་པ་དང་མ་འོངས་པ་དང་ད་ལྟ་བ་གང་ཡང་ཡིད་ལ་མི་བྱེད་པ་ཞིག་སྒོམ་བརྒྱབ་ནས་དེ་ཙམ་ལ་ཕར་འཇུས་ནས་འགྲོ་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་ཁ་ཤས་འོད་དཔག་མེད་ཀྱི་ལ་གསོལ་བ་བཏབ། འོད་དཔག་མེད་ཀྱི་མཚན་སྔགས་བགྲངས། ཨ་ནི་ཁ་ཤས་སྤྱན་རས་གཟིགས་ལ་གསོལ་བ་བཏབ། སྤྱན་རས་གཟིགས་མཚན་སྔགས་བགྲངས། ཡང་ད་ག་རང་གཅིག་པུ་སྒང་ལ་འགྲོ་བསྡད་མཁན་དེ་འདྲ་ཡོང་གི་ཡོད་རེད། དེ་ནང་བཞིན་གཅིག་གིས་སོ་སོའི་གི་བླ་མ་དང་སོ་སོའི་དད་པ་བྱེད་ས་དང་བླ་མའི་གི་ད་རྩ་ཆེན་པོ་འདི་རེད་གསུང་སའི་གི་ཡི་དམ་གང་ཡང་རུང་བ་ཞིག་དབང་ཞུས། དེ་གི་མཚམས་བསྡད་བྱས་དེ་རྐྱང་རྐྱང་འགྲོ་བསྡད་མཁན་ཡོང་གི་ཡོད། སྟོང་ཉིད་སྐོར་ལ་སློབ་སྦྱོང་བྱས་ཡག་པོ་ཡོད་པ་བྱས་ཡང་སྟོང་ཉིད་རྐྱང་རྐྱང་ལ་བསམ་བློ་བཏང་ནས་འགྲོ་མཁན་དེ་འདྲ་ཡོང་གི་ཡོད། ཡང་ཞི་གནས་ཁྱོན་ནས་མ་བསྒོམས་པ་བྱས་དཔྱད་སྒོམ་རྐྱང་རྐྱང་བྱས་ནས་འགྲོ་བསྡད་མཁན་ཡང་དེ་ཡང་ཡོང་གི་ཡོད། ད་གང་ཅི་དེ་འདྲའི་རེ་རེ་མང་པོ་ཡིན་སྣ་ཁ་འདྲ་མི་འདྲ། ད་གཅིག་བྱས་དུས་ནང་ཆོས་དེ་གཅིག་རེད་ད་རྒྱ་ཆེན་པོ་འདྲ་བོ་ཅིག་འདྲ་མི་འདྲ་ཡོད་བསྡད་མཁན་ཅིག་ད་དེ་འདྲའི་སྣ་ཁ་རེ་རེ་བརྗོད་བསྡད་མཁན་མང་པོ་ཅིག་ཡོང་གི་ཡོད། ད་འདི་ཚང་མ་ག་རེ་རེད། ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ཨ་ནི་འདི་འདྲ་བོ་ཆགས་ཀྱི་ཡོད་རེད། ང་ཚོ་ཡིན་ན་ཁ་ལག་བཟོ་གི་ཡིན་ལབ་པ་ཡིན་ན། ཁ་ཤས་ཨ་ནི་ཕ་གི་སྒོ་ང་ལ་བུ་རྐྱང་རྐྱང་ཅིག་བྱས། སྒོ་ང་ལ་བུ་གཅིག་པུ་ཅིག་ཉོས། དེ་ཕེ་ཏི་ཁོ་ར་ཀི་ལོ་དེ་ཀི་ལོ་ཁོ་ར་དེ་གཅིག་པུ་ཅིག་བཙོས་ནས་ཟ་བསྡད་མཁན་བཟོ་འདྲ་བོ་ཅིག་ཁ་ཤས་ཨ་ནི་ཕ་གི་པད་ཚལ་འདྲ་བོ་རྐྱང་རྐྱང་བཙོས་བྱས་ཟ་བསྡད་མཁན་བཟོ་འདྲ་བོ་ཅིག་ཁ་ཤས་འབྲས་གཅིག་པུ་ཅིག་བཙོས་བྱས་ཟ་བསྡད་མཁན་བཟོ་འདྲ་བོ་ཅིག་ད་དེ་འདྲ་དེ་འདྲ་བྱེད་དུས་ཙ་ནས་ཨ་ནི་དེ་གིས་ཏག་ཏག་འདང་གི་ཡོད། བི་ཊ་མིན་འདང་གི་ཡོད་མ་རེད། ད་དེང་སང་སྐད་ཆ་བཤད་པ་ཡིན་ན་བི་ཊ་མིན་ཚད་ལས་སོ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 ་ཡོད་རེད་བ། ད་དེ་ཆ་ཚང་ཅིག་འདང་གི་ཡོད་མ་རེད། བྲོ་བ་སྟོན་ཐུབ་ཀྱི་ཡོད་མ་རེད། གཟུགས་པོ་ལ་དགོས་ཡས་བཅུད་ཆ་ཚང་ཅིག་འདང་གི་ཡོད་མ་རེད། སྣ་ཁ་རེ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 ་བྱེད་དུས། ཡང་ན་མེད་ན་ནི་ད་ཁ་ལག་བཟོ་དགོས་ཀྱི་འདུག་ལབ་དུས་ཨ་ནི་ཁ་ཤས་ཁ་ལག་བཟོ་ཡས་ད་མེ་བཏང་ཡས་དེ་དགོས་རེད་བ། མེ་བཏང་ཡས་མེད་ན་ཁ་ལག་ག་འདྲས་བཟོ་དགོས་རེད་ཟེར་ནས་མེ་བཏང་ཡས་རྐྱང་རྐྱང་ལ་ཕར་ཞིབ་འཇུག་བྱས་ནས་དེ་ཐབས་ཤེས་བྱས་ནས་ཨ་ནི་ཨིས་ཊོབ་རེད། གེས་རེད། གློག་གི་རེད། འདྲ་མི་འདྲ་བྱས་ནས་ད་མེ་བཏང་ཡས་སྐོར་ལ་ད་ཁོ་དཔེ་མི་སྲིད་ད་མཁས་པ་རེད་ལ། ཨ་ནི་ཁོ་རང་ལ་ཡོ་བྱད་ཆ་ཚང་ཡོད་རེད། ད་མེ་སྣ་ཁ་འདྲ་མི་འདྲ་ག་རེ་བཏང་དགོས་འདུག་ཡིན་ནའི་ཧ་ཡང་ཡོད་མ་རེད། ཚལ་ཡོད་མ་རེད། འབྲས་ཡོད་མ་རེད། ཁ་ལག་ག་འདྲས་བཟོ་ཡོང་རེད། ད་ཐ་ན་ཨ་ནི་དཔེ་དེ་ཁོ་རང་ཁ་ལག་བཟོ་ཡ་ལ་ད་ཡག་པོ་ཅིག་བཟོ་དགོས་དྲན་ནས་ཚལ་དེ་ཚོ་འདྲ་མི་འདྲ་འདྲ་ཅིག་གང་ལ་གང་འཚམ་བཟོས། གྲ་སྒྲིག་བྱས། འབྲས་དང་ད་གྲོ་ཞིབ་དང་གྲ་སྒྲིག་བྱས་ཡོད་པ་ཡིན་ནའི་ཨ་ནི་གོང་ཁེ་ཤོས་ལས་སླ་ཤོས་ཆུ་ལ་དོ་སྣང་མ་སྤྲད་ན་ཁ་ལག་བཟོ་ཡ་ཡོད་མ་རེད། ད་ནམ་རྒྱུན་ནང་དེ་བས་ད་ཆུ་ཡོད་ཡོད་ཁར་བ་ད་ཕར་ཚུར་ཐག་རིང་པོ་འདྲ་ཅིག་ཁ་ལག་བཟོས་ཡོད་གླིང་ག་འདྲ་པོ་ལྟ་ག་འགྲོ་བྱས་ན་ཆུ་ལ་དོ་སྣང་ཁྱོན་ནས་མ་སྤྲད་པ་བྱས། ད་དེ་ལས་གོང་ཆེན་པོ་དང་སྐད་གྲགས་ཆེན་པོ་དེ་ཚོ་ལ་ཕ་གི་ཤ་མེད་འདྲ་མི་འདྲ་དང་ཕ་གི་དེ་ཚོ་ཚང་མ་དོ་སྣང་སྤྲད་ནས་ཆུ་ལ་དོ་སྣང་མ་སྤྲད་ན་ཁ་ལག་ཡོང་ཡ་མི་འདུག་ད་ལམ་རིམ་འདི་ད་དེ་འདྲའི་མ་ཡིན་པ་ཅིག་སྣ་ཁ་ཆ་ཚང་ཚུར་བཏོན་བཞག་པ་ཆགས་ཀྱི་ཡོད་རེད། དེའི་སྒང་ལ་ཁྱད་ཆོས་གཅིག་འདི་ག་རེ་རེད་ཟེར་ན། ཨ་ནི་དཔེར་ན་ད་ཁ་ལག་བཟོ་ཡའི་རྒྱུ་ཆ་ཆ་ཚང་འདི་སྤྲད་བཞག་པ་ཡིན་ནའི་ཁ་ལག་བཟོས་མ་མྱོང་མཁན་ཅིག་སྤྲད་པ་ཡིན་ན་སྔོན་ལ་ག་རེ་བླུག་དགོས་རེད། གཞུག་ལ་ག་རེ་བླུག་དགོས་དེ་ཧ་མ་གོ་མཁན་འདི་བྱེད་དུས་ཨ་ནི་རེག་མ་རེད་བ་ད། ད་ལམ་རིམ་འདི་གིས་འོ་དེ་འདྲ་བྱས་ནས་སྔོན་ལ་འདི། གཞུག་ལ་འདི། འདི་རྗེས་ལ་འདི། དེའི་རྒྱུ་མཚན་དང་བཅས་པའི་སྒོ་ནས་སྔོན་ལ་འདི་བྱེད་དགོས་པའི་རྒྱུ་མཚན། གཞུག་ལ་འདི་བྱེད་དགོས་པའི་རྒྱུ་མཚན་འདུག་ཆ་ཚང་ཞིག་སྟོན་དགོས་རེད། ད་ལམ་རིམ་ཨ་ལས་གོ་ནས་ཞུ་དགོས་པ་མདོར་བསྡུས་ཅིག་ཡིན་ནའི་ཆ་ཚང་ཅིག་འདི་འདི་རེད། འདི་འདི་རེད། འདི་འདི་རེད། ཆ་ཚང་ཅིག་བཟོས་པ་ཡིན་ན། གཞི་ནས་ཨ་ནི་དཔེར་ན་མདོར་བསྡུས་ཅིག་ཡིན་ནའི་སོ་སོའི་ཁང་པ་གོབ་ཏོ་ཅིག་ཡིན་པ་ཡིན་ནའི་ཁང་པ་དེའི་ནང་ལོགས་ལ་དེའི་རུང་ཁང་བྱས། དེའི་མེ་བཏང་ཡ་ས་ཅིག་དེའི་ཆུ་བྱས། ཨ་ནི་དེའི་ཧ་ཡང་བྱས། ད་ཕ་གི་ཁ་ལག་བཟོ་ཡའི་ཡོ་བྱད་དེ་ཆ་ཚང་ཅིག་རྒྱས་ལྷོད་དང་སྤུས་དག་ལྷོད་ལ་མ་ལྟོས་པའི་ཆ་ཚང་ཅིག་ཡོད་པའི་བཟོ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་ཅིག་མེད་ན། ད་ལམ་རིམ་འདྲ་པོ་ཅིག་མེད་ན་ཐབས་མི་འདུག་ད་དེ་ཡོད་པའི་སྒང་ལ་ཨ་ནི་ད་གིན་དེ་ཚོ་ཡོད་པ་ཡིན་ན་ཨ་ནི་རྒྱན་ཆ་རེད་ད། དཔེར་ན་ཨ་ནི་ཐབ་ཀྱི་ཆ་ཡིན་ན་ཕ་གིའི་ཐབ་ལ་རིགས་མི་འདྲ་བ་ས་སྣུམ་གྱི་ཐབ་དང་གེས་ཀྱི་ཐབ་དང་གློག་གི་ཐབ་ཡོད་ན་ཨ་ནི་ས་སྣུམ་མེད་པའི་སྐབས་ལ་གེས་བཏང་ཆོག་ཆོག་གེས་རྫོགས་སོང་ན་གློག་བཏང་ཆོག་ཆོག་གློག་ཤི་ན་གེས་བཏང་ཆོག་ཆོག་ཁོ་སྟབས་བདེ་པོ་ཞེ་པོ་ཡོད་རེད། ད་ག་རེ་བྱེད་བྱེད་འདྲ་ཡོད་རེད་བ། དེ་འདྲའི་སྒྲ་རྒྱས་པོ་རེད། ད་སྒྲ་རྒྱས་པའི་ཡན་ལག་ལ་གཞན་དག་ཚང་མ་ག་ཚོད་སྦྱང་ཐུབ་པའི་ཚོད་ཀྱིས་ཨ་ནི་ཡག་ག་ཆགས་དགོས་རེད། དེ་དུས་ལམ་རིམ་མེད་ན་ཐབས་མི་འདུག་ཟེར་ན་ཧ་ཡང་ཐབས་མི་ཐབས། མ་རེད། ལམ་རིམ་མེད་ན་ཁ་ལག་བཟོ་ཤེས་ཀྱི་མི་འདུག་ཁོ་གཞན་དག་དེ་ཚོ་ག་ཚོད་དཔེར་ན་འབྲས་དོ་པོ་དོ་པོ་བརྒྱངས་ནས་བཞག་ཡོད་རེད། དེ་ཡ་brown rice, basmati rice, Indian rice ད་པ་དེ་ཁོ་ར་འབྲས་སྣ་མིན་སྣ་ཚོགས་ཡོད་རེད་དེ། ཨ་ནི་ཆུ་ཡོད་མ་རེད། ཐབ་ཡོད་མ་རེད། སྣུམ་ཡོད་མ་རེད། ཨ་ནི་ཁ་ལག་བཟོ་ཡ་མི་འདུག་དེ་ནང་བཞིན་དཔེ་མཁས་པ་དཔེར་ན་སྟོང་ཉིད་སྐོར་ཡིན་ན་སྟོང་ཉིད་སྐོར་ཞེ་པོ་ཅིག་མཁས་པ་ཆགས་བསྡད་ཡོད་རེད་དེ། ཡིན་ནའི་སངས་རྒྱས་གོ་འཕང་དང་དེ་འགྲོ་ཐུབ་མི་འདུག་དེ་རྐྱང་པ་ཡིན། ཏིང་ངེ་འཛིན་སྒོམ་མཁན་ཡིན་ན་ཏིང་ངེ་འཛིན་ཐོག་ལ་དཔེ་མཁས་པ་དང་ཉམས་མྱོང་ཞེ་པོ་ཡོད་རེད་དེ། སངས་རྒྱས་འགྲོ་ཐུབ་མི་འདུག་སྣ་གཅིག་སྣ་ཁ་གཅིག་ཆགས་རོགས། ལམ་རིམ་ཡིན་ན་ཁོ་རང་ཡང་ཁོ་རང་ཁོ་རང་ལ་བབས་པའི། མདོར་བསྡུས་ཡིན་ན་མདོར་བསྡུས་ལ་བབས་པའི་གཅིག་འབྲིང་འབྲིང་ཡིན་ན་འབྲིང་འབྲིང་ལ་བབས་པའི་གཅིག་སྒྲ་རྒྱས་པོ་ཡིན་ན་ཡང་སྒྲ་རྒྱས་པོ་ཁ་ལག་པའི་ཚལ་སྣ་མིན་སྣ་ཚོགས་བཟོས། བླུགས་གཟར་དེ་བཟོས་པའི་དཀར་ཡོལ་སྙིང་རྗེ་མོ་བཟོས། ཡང་ཁོ་རང་ཁོ་རང་ལ་བབས་པའི་གཅིག་མེད་ན་མེད་པའི་ཡང་ཁོ་རང་ལ་བབས་པའི་ཕོར་པ་ཐེབས་ཆག་ཅིག་ནང་ལོགས་ལ་ཡང་ཚལ་འབྲིང་སྣ་ཁ་གཉིས་གསུམ་ཅིག་བླུགས། སི་པན་འདྲ་བོ་བྱས་ཡང་ཞིམ་པོ་ཐག་ཆོད་ཅིག་ཟ་ཡ་ཅིག་ཁོ་རང་ཁོ་རང་ལ་བབས་པའི་དེ་ནི་འདྲ་མི་འདྲ་བྱས་ཡ་འདུག་གང་ལྟར་ཟ་ཡ་ཡོད་པ་ཅིག་ཆགས་ཀྱི་འདུག་ལམ་རིམ་འདི་རྒྱས་ལོས་དང་སྤུས་དག་ལོས་སྐད་ཆ་ཅིག་རེད་མ་གཏོགས། ལམ་རིམ་འདི་མེད་པ་ཡིན་ན་ཆ་ཚང་གི་ཡོད་མ་རེད། ཆ་མ་ཚང་དུས་ཟ་ཡས་ཕན་ཐོགས་ཀྱི་མི་འདུག་ད་འབྲས་སྐམ་པོ་ཟ་ན་ཏེས་ཏེས་ཏེ་འགྲིག་འགྲིག་འགྲོ་རོགས། ཏེས་ཏེས་ཏེ་ཕན་གྱི་རེད་བ། བྱས་ཙང་ལམ་རིམ་འདི་མེད་པ་ཡིན་ན། མ་སྦྱངས་པ་ཡིན་ན། ཨ་ནི་དཔེར་ན་སྟོང་ཉིད་རྐྱང་རྐྱང་སྒོམ་མཁན་ཅིག་གིས། ད་ད་ག་རང་འགྲིག་གི་རེད། གཞན་དག་དགོས་མ་རེད། དེ་འདྲའི་བསམ་བློ་འཁོར་འོང་དང་། སོ་སོས་བྱེད་ཡ་དེ་ལ་ཞེན་ཁོག་ཅིག་སླེབས། དངོས་གནས་སུ་མ་ཤེས། དེ་ནང་བཞིན་ཅིག་གིས་ཨ་ནི་ལྷ་སྒོམ་སྔགས་བགྲང་འདི་གཅིག་པུས་འགྲིག་གི་རེད། གཞན་དག་དགོས་མ་རེད་ཟེར་ཡ་འདྲ་བོ། དེ་ནང་བཞིན་ཅིག་གིས་ད་ལྟ་ཀུན་རྫོབ་པའི་ཕྱག་ཆེན་ལབ་རེད། འདས་པ་མ་འོངས་པ་ད་ལྟ་གང་ཡང་མ་བསམ་པ་བྱས་ཨ་ནི་སྒོམ་ཡ་འདི་ལ་ང་ཚོ་བོད་པའི་གི་དེ་ཡིན་ན་ཀུན་རྫོབ་པའི་ཕྱག་ཆེན་ཡིན། ཕྱག་རྒྱ་ཆེན་པོ། ཀུན་རྫོབ་ཀྱི་ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ་འདྲས་ཟེར་གི་རེད། ཅང་འདི་གཅིག་པུ་སྒོམ་ན་འགྲིག་གི་རེད། གཞན་དག་གང་ཡང་དགོས་མ་རེད་ཟེར་ཡ་འདྲ་པོ་དང་དེ་འདྲས་མང་པོ་ཞིག་སླེབས་ཀྱི་འདུག་ད་ལམ་རིམ་སྦྱངས་པ་ཡིན་ན་འདི་ཡས་དགོས་རེད། འདི་ཡས་དགོས་རེད། ཚང་མ་ད་ད་གི་འདི་ནས་འབྲས་གཅིག་པུ་བྱུང་ན་འགྲིག་གི་རེད། གཞན་དག་དགོས་མ་རེད་ཟེར་ཡ་འདྲ་པོ་དང་། ཆུ་གཅིག་པུ་བྱུང་ན་འགྲིག་གི་རེད། གཞན་དག་དགོས་མ་རེད་ཟེར་ཡ་འདྲ་པོ་དང་། དེ་ནང་བཞིན་མ་ཡིན་པ་བྱས། ད་ལམ་རིམ་འདི་བྱས་ཚར་དུས་ད་ག་རེ་ག་རེ་དགོས་ཀྱི་ཡོད། སྣ་ཁ་ག་རེ་ག་རེ་དགོས་རེད། ཆ་ཚང་ཅིག་རྒྱུས་ཡོད་ཆགས་ཚར་བ། ཨ་ལས་སྤུས་དག་ལོས་ལ་མ་ལྟོས་པའི་ལས་ལས་ལས་ཨ་ནི། འབྲས་དགོས་རེད་པས་ཟེར་ན་དེ་ཡས་དགོས་རེད། འབྲས་ཡས་དགོས་རེད་ལབ་ཡོད། ད་མེ་དགོས་རེད། མེ་ཡས་དགོས་རེད། ཨ་ནི་ཧ་ཡང་དགོས་རེད་ཟེར་དེ་ཡས་དགོས་རེད། ཆུ་དགོས་རེད་ཟེར་དེ་ཡས་དགོས་རེད། ཨ་ནི་ག་དུས་བེད་སྤྱོད་བཏང་ཡས་རེད་ཟེར་དུས་ཨ་ནི་ཆུ་དེ་དེ་དུས་སྐབས་ལ་བེད་སྤྱོད་བཏང་ཡས་རེད། མེ་དེ་དེ་དུས་སྐབས་ལ་བེད་སྤྱོད་བཏང་ཡས་རེད་ཟེར་ནས་ཨ་ནི་དུས་ཚོད་དང་བཅས་པ་ཏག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 ་བྱས་དུས་ཨ་ནི། ལམ་རིམ་འདི་གསུང་རབ་ཚང་མ་ཚུར་མཐུན་སྒྲིལ་བཟོ་མཁན་འདྲ་པོ་ཞིག་རེད་ད། ཚུར་རུག་རུག་བྱས་ནས་ཕ་གི་འདི་བྱེད་མཁན་འདྲ་པོ་ཆགས་ཀྱི་ཡོད། བྱས་ཙང་ད་ལམ་རིམ་ཡག་པོ་ཤེས་མཁན་གཅིག་གིས་བལྟ་བ་ཡིན་ན་སངས་རྒྱས་ཀྱིས་གསུང་བཞག་རྒྱུ་གཅིག་ལ་ཡང་འདི་དགོས་ཀྱི་མི་འདུག་ཟེར་ཡ་ཅི་ཡང་ཡོད་མ་རེད། ཚང་མ་དགོས་ཡ་ཤ་སྟག་རེད། ཁ་ཤས་སྔོན་ལ་དགོས་ཡ་རེད། ཁ་ཤས་གཞུག་ལ་དགོས་ཡ་རེད། བར་ལ་དགོས་ཡ་རེད། ཁ་ཤས་མཇུག་ལ་དགོས་ཡ་རེད། དགོས་ཡ་ཤ་སྟག་རེད་ད། ད་མདོར་བསྡུས་པ་ཡིན་ན། ཨ་ནི་ལམ་རིམ་ཟེར་ནའི་འདྲ། མདོར་བསྡུས་ཁ་སངས་རྒྱས་ཀྱི་གསུང་ཡོངས་རྫོགས་ག་རེ་རེད་ཟེར་ན། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་ཡས་ཀྱི་ཐབས་ཤེས་གཅིག་རིགས་གཅིག་ཨ་ནི་སྐྱེས་ཚར་རྒྱུ་དེ་གོང་ནས་གོང་དུ་སྤེལ་ཡས་ཀྱི་ཐབས་ཤེས་གཅིག་ཨ་ནི་མར་སྐྱེས་ཚར་བ་དེ་མ་ཉམས་པའི་ཐབས་ཤེས་གཅིག་ཨ་ནི་མ་ཉམས་པ་མ་ཟད་ཨ་ནི་གོང་ནས་གོང་དུ་འཕེལ་ནས་མཐར་ཕྱིན་པའི་ཐབས་ཤེས་གཅིག་དེ་གསུམ་ནང་དུ་ཆ་ཚང་འདུས་འགྲོ་བར་བྱས་ཙང་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ནི་སྐྱེ་གྱུར་ཅིག་གཅིག་བྱས། ཨ་ནི་སྐྱེས་པ་ཉམས་པ་མེད་པ་ཡང་གཅིག་བྱས། ཨ་ནི་གོང་ནས་གོང་དུ་འཕེལ་བར་ཤོག་འདི་གསུམ་འདི་ནང་ལོགས་ལ་སངས་རྒྱས་གསུང་ཚང་མ་ཚུར་བསྡུས་ཡོང་གི་ཡོད་རེད། ད་ལམ་རིམ་ཟེར་ཡ་དེ་འདི་རེད། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་ཡའི་ཐབས་ཤེས་གཅིག་སྐྱེས་པ་དེ་མ་ཉམས་པ་ཡི་ཐབས་ཤེས་གཅིག་ཨ་ནི་མ་ཉམས་པ་དེ་གོང་ནས་གོང་དུ་འཕེལ་ཡ་གི་ཐབས་ཤེས་གཅིག་བྱས་ནས་འདི་ནང་ལ་སངས་རྒྱས་གསུང་ཚང་མ་འདུག་འཛུལ་འགྲོ་གི་ཡོད་རེད་ད། བྱས་ཙང་དཔེར་ན་སྤྱོད་འཇུག་ལ་ཆ་བཞག་པ་ཡིན་ན་སྤྱོད་འཇུག་ལེའུ་དགུ་ཡོད་པའི་ནང་ལོགས་ནས་ལེའུ་དང་པོ་གསུམ་དེ་གིས་ཨ་ནི་སྔོན་ལ་བྱང་ཆུབ་སེམས་ཀྱི་ཕན་ཡོན་གསུང་ཡས་དང་། དེའི་རྗེས་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཡས་ཆེད་དུ་བསགས་སྦྱང་བྱེད་སྟངས་ཚོགས་བསགས་སྒྲིབ་སྦྱང་བྱེད་སྟངས་གསུང་ཡས་དང་། དེ་ནས་དངོས་གཞིའི་བྱང་ཆུབ་སེམས་སྐྱེ་སྟངས་དང་དེ་ཚོ་གསུངས་བྱས་ནས་བྱང་ཆུབ་སེམས་མ་སྐྱེས་པ་སྐྱེ་ཡས་ཀྱི་ཐབས་ཤེས་གསུང་གི་ཡོད། དེ་ནས་དེའི་རྗེས་ལ་ཨ་ནི་བག་ཡོད་ཀྱི་ལེའུ་ཁ་ས་དྲན་པ་དང་ཤེས་བཞིན་གྱི་ལེའུ་ཟེར་དྲན་པ་དྲན་ཤེས་བསྟེན་སྟངས། དྲན་ཤེས་མ་བསྟེན་པ་བྱས་གང་བྱུང་མང་བྱུང་བྱས་ནས་འགྲོ་ན་ཐུན་གྱི་སྐབས་སུ་སྒོམ་པ་ཡིན་ནའི་དེ་བྱེད་ཐུབ་མ་ཡང་ཉམས་འགྲོ་གི་རེད། བྱས་ཙང་ཁ་དྲན་ཤེས་བསྟེན་ཤེས་བཞིན་དྲན་ཤེས་བསྟེན་སྟངས་བྱས། དེ་ནས་བག་ཡོད་ཀྱི་ལེའུ་ཟེར་ནས་གཟབ་གཟབ་བྱས་ནས་དེ་བྱེད་སྟངས་གཅིག་བྱས། ཨ་ནི་ དེའི་རྗེས་ལ་བཟོད་པའི་ལེའུ་དེ་གས་བྱང་ཆུབ་སེམས་བསྐྱེད་པ་དེ་མ་ཉམས་པའི་གི་ཨ་ནི་ཡན་ལག་ལ་གསུང་གི་ཡོད་རེད། དེ་ནས་ག་རེ་ཟེར་དགོས་རེད། བཟོད་པ། ཨ་ནི་བསམ་གཏན། ཤེས་རབ་ཀྱི་ལེའུ། དེ་གས་ད་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་ཡས་ཀྱི་དེ་བྱས་ནས་འདུག་བྱས་ནས་སྤྱོད་འཇུག་སྒྲོམ་གཞི་འདྲ་པོ་འདུག་ཆགས་ཀྱི་ཡོད་རེད། ད་འདི་ཡིན་པ་དེ་ཕ་གི་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་དེ་འདྲ་གསུངས་ཡོད་རེད། ད་ལྟ་བྱང་ཆུབ་སེམས་འགྲེལ་ནང་ལོགས་ལ། ཨ་ནི་གཟུངས་རྣམས་དང་ནི་ས་རྣམས་དང་ནི་གཟུངས་རྣམས་དང་། གང་ཡང་སངས་རྒྱས་གསུངས་དེ་དག་དེ་དག་བྱང་ཆུབ་སེམས་ཀྱི་ཆར། ཀུན་མཁྱེན་རྣམས་ཀྱིས་གསུངས་པ་ཡིན་ཟེར་ནས། ག་རེ་ཟེར་བ་རེད་ཟེར་ན། ད་སངས་རྒྱས་ཀྱི་གསུང་། ཨ་ནི་ཕར་ཕྱིན་དྲུག་གི་རྣམ་གཞག་རེད། ཨ་ནི་ས་བཅུ་ཡི་རྣམ་གཞག་རེད། མང་པོ་ཅིག་གསུངས་ཡོད་རེད་བ། ད་སངས་རྒྱས་ཀྱི་གསུང་དེ་དག་ཚང་མ་ལོ་བྱང་ཆུབ་སེམས་ཀྱི་ཆར་ཟེར་དུས་བྱང་ཆུབ་སེམས་ཀྱི་ཆ་ཤས། བྱང་ཆུབ་སེམས་ཀྱི་ཡན་ལག་བྱང་ཆུབ་སེམས་ཀྱི་ཡན་ལག་རེད་ཟེར་དེ་གསུང་གི་ཡོད་རེད། བྱང་ཆུབ་སེམས་ཀྱི་ཡན་ལག་རེད་ཟེར་དུས་བྱང་ཆུབ་སེམས་མ་སྐྱེས་པ་སྐྱེས་པའི་ཡན་ལག་སྐྱེས་པ་མ་ཉམས་པའི་ཡན་ལག་མ་ཉམས་པ་གོང་ནས་གོང་དུ་འཕེལ་བའི་ཡན་ལག་ཟེར་འདུག་སེ་བྱ་གི་ཡོད་རེད། བྱས་ཙང་ལམ་རིམ་དེ་ཨ་ནི་སངས་རྒྱས་ཀྱི་གསུང་ཚང་མའི་གི་ལྡེ་མིག་འདྲ་པོ་ཡིན་ཟེར་ཡོད། དེ་ག་རེ་ཟེར་ན་ལམ་རིམ་བློ་སྦྱང་མཁན་གཅིག་གིས་ཨ་ནི་གཞི་ནས་སངས་རྒྱས་གསུང་ག་འདྲས་བྱས་པ་ཡིན་ནའི་འོ་དེ་ཉམས་ལེན་བྱེད་ཡས་རེད་ཤག་ཉམས་ལེན་བྱེད་ཡས་དེ་དེ་དུས་སྐབས་ལ་བྱེད་ཡས་རེད་ཤག་འོ་དེ་ཡས་རེད་ཤག་དེ་ཡས་དེ་དུས་སྐབས་ལ་བྱེད་ཡས་རེད་ཤག་ཟེར་ནས་ཤེས་འགྲོ་གི་ཡོད་རེད། ད་ཁ་ཕྱེ་བ་ནས་ཆགས་ཀྱི་འདུག་དེ་བྱེད་དུས་ཨ་ནི་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཀྱི་ལྡེ་མིག་ནང་བཞིན། ཨ་ནི་སྤྱིར་བཏང་ནས་ཕ་གིའི་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོ་རྩོམ་ཡོང་དུས་ཙམ་པ། ཨ་ནི་བཀའ་འགྱུར་ཡོངས་རྫོགས་བློ་ལ་སངས་རྒྱས་ཀྱི་གསུང་ཡོངས་རྫོགས་བློ་ལ་ཡོད་པའི་ཐོག་ནས་ཨ་ནི་རྩོམ་བཞག་རྒྱུ་ཅིག་ཡིན་པ་འདི་ང་བཀའ་འགྱུར་ཀློག་ལམ་རིམ་ཀློག་ཡོང་དུས་གསལ་པོ་མཐོང་ཐུབ་ཡས་ཅིག་རེད་ཤག་སྤྱིར་བཏང་ནས་རྗེ་རིན་པོ་ཆེ་དང་རྒྱལ་ཚབ་རྗེ། མཁས་གྲུབ་རྗེ་ཁོང་ཚོ་གསུམ་འདི་ལ་ཁྱད་ཆོས་ག་རེ་འདུག་ཟེར་ན། ཁོང་ཚོ་གསུམ་གྱིས་དཔེ་ཆ་འདི་མར་ཀློག་ཡོང་དུས་ཙམ་ནས། བཀའ་འགྱུར་བསྟན་འགྱུར་ཡོངས་རྫོགས་བློ་ལ་ཡོད་པ་བྱས། ད་འདི་ཁུངས་གཏུགས་ས་འདི་རེད་བ། དེའི་སྒང་ལ་ཁོ་རང་ཚོའི་སྐབས་ཀྱི་བོད་པའི་གི་མཁས་པ་གི་བཤད་སྟངས་མི་འདྲ་མི་འདྲ་ཚང་མ་བློ་ལ་ཡོད་པ་བྱས། འོ་དེ་གས་དེ་གཞིར་བཞག་པའི་སྟེང་ནས་ཨ་ནི་སོ་སོའི་གི་རིག་པའི་གི་དཔྱད་ནས་འདི་འགྲིག་གི་འདུག་འདི་འགྲིག་གི་མི་འདུག་འདི་རྒྱུ་མཚན་འདི་རེད་ཐག་བཅད་ནས་འདུག་གསུངས་བསྡད་ཡས་ཅིག་འདི་ཁོ་ར་ཞེ་པོ་ཅིག་འདུག་ད་ཁོ་ཚོ་གསུམ་གྱི་འདི་ལ། དེའི་ཚོར་སྣང་མང་པོ་བྱུང་སོང་། དེའི་ནང་ན་གཅིག་ག་རེ་ཟེར་ན། ལམ་རིམ་ནང་ལོགས་ལ་སྐྱབས་འགྲོའི་གི་བསླབ་བྱ་ཁ་ཐུག་དེར་དྲུག་གསུངས་ཡོད་རེད། དྲུག་དེ་ཁ་ཐུག་གསུངས་ཡོང་དུས་སྐྱབས་འགྲོའི་བསླབ་བྱ་དང་པོ་གསུམ་དེ་མདོ་ལ་ཡོང་གི་འདུག་ཨ་ནི་ལྷག་མ་གསུམ་དེ་ཨ་ནི་འཕགས་པ་ཐོགས་མེད་ཀྱི་གཞུང་ནང་ནས་ཚུར་ཁ་བསྐངས་པ་ཡིན་དེ་འདྲ་གསུངས་ཡོད་རེད། ད་རྗེས་མ་ང་ཚོས་བཀའ་འགྱུར་སྔོག་ཡོང་དུས། བཀའ་འགྱུར་ཀློག་ཡོང་དུས་ངེད་ཀྱིས་ད་པོ་ཏི་མང་པོ་ཀློག་རོགས། ཀློག་ཡོང་དུས་ཚེ་མདོ་ནང་ལོགས་ལ་སྐྱབས་འགྲོའི་བསླབ་བྱ་དང་པོ་གསུམ་དེ་མ་གཏོགས་འོ་ཕྱི་མ་གསུམ་དེ་ཁྱོན་ནས་ཡོད་མ་རེད་མདོ་ནང་། བྱས་འདི་གི་རྗེ་རིན་པོ་ཆེ་གིས་མདོ་ཡོངས་རྫོགས་ཁྲ་ལི་ནས་ཡོད་པ་ཟེར་བ་ཞིག་འདུག་དང་པོ་གསུམ་དེ་མདོ་ནང་ལ་འདུག་ཕྱི་མ་གསུམ་དེ་ནི་འཕགས་པ་ཐོགས་མེད་ཀྱི་གཞུང་ནས་ཁ་བསྐངས་པ་ཡིན། དེ་འདྲ་ཡོད་རེད། བྱས་ཙང་འདི་གསལ་པོ་ཧ་གོ་ཡ་ག་རེ་ཟེར་ན་ངེད་ཀྱིས་དེ་མདོ་སྡུད་ལམ་ཁྲིད་ཟེར་ནས་ཕ་གི་ལམ་རིམ་ཆེན་མོ་གཞིར་བཟུང་བྱས་ནས་ད་ཁྲི་རིན་པོ་ཆེ་ལ་ཁོང་ཕ་གི་བཀའ་མོལ་ཞུས་བྱས་དེ་གི་ཐོག་ནས་ལམ་རིམ་ཆེན་མོ་གཞིར་བཟུང་བྱས་ནས་གོ་རིམ་དང་དེ་ཚོ་ཚང་མ་དེ་གཞི་བཞག་ཡིན་པ་ཅིག་ལ་ཚིག་དེ་ཆ་ཚང་ཕ་གི་དེ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གསུང་བཀོད་བཞག་ཡོད་ཅིག་ཕྱོགས་སྒྲིག་བྱས་ཡོད་རེད། བྱས་ཙང་ད་འདི་འདི་འདྲ་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར་དགོས་རེད། ཨ་ལས་ཕ་ནང་ནས་མར་སྐྱེས་མི་འདུག་གང་ཅི། ཐང་ག་རིགས་གཅིག་ལ་ལྷན་ཐབས་ཟེར་ཡ་ཅིག་ཡོད་རེད། བ་བྱས་ཚུར་སྦྱར་ནས་ཨ་ནི་རི་མོ་སྟོན་བཞིན་ཡོད་ཅིག་ཐང་ག་ལྷན་ཐབས་ཟེར་གི་རེད། འོ་འདི་འདྲ་པོ་ཆགས་ཀྱི་འདུག་མདོ་གི་ཚིག་དེ་ཚུར་བ་ཨ་ནི་ཕར་བསྒྲིགས་ཚུར་བསྒྲིགས། སྒྲིག་སྟངས་འདི་རྗེ་རིན་པོ་ཆེ་ལ་ལྟ། ཚིག་འདི་ཨ་ནི་སངས་རྒྱས་ཀྱི་གསུང་འདི་བྱས། འདི་བྱས་ཡོང་དུས་ཙ་ནས་ལམ་རིམ་ཆེན་མོའི་གི་འདི་དོན་དག་འདི་ཆ་ཚང་སངས་རྒྱས་ཀྱི་ད་གསུང་ཡིན་པ་ཞིག་གསལ་པོ་ཧ་གོ་ཐུབ་ཀྱི་འདུག་བ། བྱས་ཙང་ད་རྗེ་རིན་པོ་ཆེས་ལམ་རིམ་ཆེན་མོ་རྩོམ་ཡོང་དུས་བཀའ་འགྱུར་གྱི་དེ་ཚོ་ཡོངས་རྫོགས་ཐུགས་ལ་ཡོད་པའི་ཐོག་ནས་རྩོམ་པ་དེ་ཕ་གི་ཚོར་སྣང་དེ་ཤུགས་ཆེན་པོ་སླེབས་ཡིན་ཙང་། དེའི་རྗེས་ལ་ང་རང་ག་རེ་བྱུང་སོང་ཟེར་ན། ག་རེ་ཟེར་དགོས་རེད། ད་ལུང་ཡོངས་རྫོགས་དྲངས་བསྡད་ན་ཡང་ལམ་རིམ་ཆེན་མོ་དེ་དེ་ག་ཚོད་ཆགས་འགྲོ་གི་རེད། མི་དེ་ཚོ་ཀློག་སྙིང་བྲོ་གི་མ་རེད། ད་ཡིན་ན་རྗེ་རིན་པོ་ཆེའི་ཐུགས་ལ་ད་བཀའ་འགྱུར་དེ་ཆ་ཚང་ཡོད་བསྡད་མཁན་ཅིག་དེ་བྱེད་དུས་ཙ་ནས་ངས་ག་རེ་དྲན་སོང་ཟེར་ན། ད་ལྟ་ཀམ་པུ་ཊར་ཡིན་ན་ཀམ་པུ་ཊར་ནང་བཅུག་ཚར་བ་བྱས་རྗེ་རིན་པོ་ཆེ་གིས། ད་ངེད་ཀྱིས་ཚུར་པར་བརྒྱབ་པའི་བཟོ་འདྲ་བ་ཅིག་ཐུགས་ལ་ཤར་ཚར། ད་འདི་ཚང་མ་ལམ་རིམ་ཆེན་མོ་རྩོམ་འདི་འདི་གི་ཁུངས་ཀྱི་མདོ་ཡི་ཚིག་ཡོངས་རྫོགས་ཐུགས་ལ་ཁྲ་ལམ་མེ་ཡོད་རེད་བ། ད་ཡོད་བཞག་རྒྱུ་འདི་གོ་རིམ་འདི་ནང་བཞིན་ཅིག་ཨ་ནི་ངས་འདི་པར་བརྒྱབ་བཞག་རྒྱུ་རེད་ད། པར་རྒྱག་མཁན་རེད་མ་གཏོགས་རྩ་བའི་རྗེ་རིན་པོ་ཆེའི་རྩོམ་ཚར་རྒྱུ་འདྲ་བ་ཅིག་སྣང་བ་ཤར་སོང་། ད་འདི་ནང་བཞིན་ཕ་གི་ཁྲི་རིན་པོ་ཆེའི་སྐུ་མདུན་ལ་ང་ཚོས་ཀྱི་རྗེ་ཡབ་སྲས་གསུམ་གྱི་གསུང་འབུམ་ལུང་ཞུས་ཡོད་རེད་བ། དེ་དུས་མཉམ་དུ་ཀློག་མཉམ་དུ་ཀློག་ནས་འདུག་བྱེད་དུས་ང་ཡོད་རེད། དགེ་བཤེས་གཞན་དག་ཀློག་མཁན་ཡོད་རེད། ཨ་ནི་མཁས་གྲུབ་གཅིག་གི་གསུང་འདི་མར་ཀློག་དུས་ད་གིན་ལབ་པ་ནང་བཞིན་གཅིག་གིས་ཁོ་རང་གི་ཐུགས་ལ་བཀའ་འགྱུར་བསྟན་འགྱུར་བོད་པའི་མཁས་པ་གི་གསུང་སྟངས་འདྲ་མི་འདྲ་ཚང་ཡོད་པའི་ཐོག་ནས་ཨ་ནི་སོ་སོས་ཀྱིས་དཔྱད་ནས་རྣམ་དཔྱོད་ཞེ་པོ་ཅིག་གིས་ཐག་བཅད་ནས་ཡིན་མདོག་ཁ་པོ་ཞེ་པོ་འགྲོ་བསྡད་ར། འགྲོ་གི་འགྲོ་གི་ལ་ཧོབ་དེ་ཁར་ཏོག་ཙམ་མར་ཅིག་ཉམས་སོང་དེ་འགྲོ་སྟངས་དེ། ཏོག་ཙམ་དེ་འདྲའི་གི་ རིག་པ་ཐག་ཆོད་པོ་གཙང་མ་རང་མེད་དེ་ངན་འདྲ་པོ་ཅིག་ཕ་གིའི་གཞུང་ལམ་ཆེན་པོ་འདི་ནས་ཏོག་ཙམ་ལམ་ཁ་སྐྱོ་ལམ་ཁ་ཏོག་ཙམ་སྐྱོ་བ་སྒང་སླེབས་ཡོད་བཟོ་འདྲ་པོ་ཅིག་ཁྱད་མཚར་ཚོར་སྣང་དེ་འདྲ་ཞིག་སླེབས་སོང་པ་ར་ཅིག་ལ། ཨ་ནི་ཕར་ཆབ་གསང་བཏང་ག་འགྲོ་དུས་ངའི་རོགས་པ་ལ་མཉམ་དུ་སྐད་ཆ་བྱུང་སོང་། ད་གིན་མཚམས་འདི་པ་ཅིག་ནས་ཏོག་ཙམ་མི་འདྲ་བ་ཆགས་མ་སོང་། བྱས་ཙང་འདི་ཁ་ཐུག་དེ་ནས་ད་གིན་སྔས་མ་དབྱིངས་ནང་སྔས་མ་ནང་བཞིན་གྱི་དབྱིངས་འདི་མི་འདུག་ས། དབྱིངས་འདི་བརླག་སོང་སྐད་ཆ་དེ་འདྲ་བྱུང་སོང་། ཨ་ནི་གཞུག་ལ་མར་པོ་ཏི་ཆ་ཚང་ཚར་ནས་ནི་འོག་འོག་ལ་སླེབས་ཡོང་དུས་ཨ་ནི་དེའི་ལེའུ་ཅིག་ཡོད་རེད་བ། དེ་ཁ་ཐུག་ཏུ་གསུངས་ཤིང་དེ་ཡན་ཆད་དེ་མཁས་གྲུབ་རྗེ་གི་གསུང་དང་དེ་མན་ཆད་དེ་མཁས་གྲུབ་རྗེ་གི་ད་སྐུ་ཚེ་དགོངས་པ་རྫོགས་བྱས་རྩོམ་རྒྱུ་ལྷག་བསྡད་པ་དེ་མཁས་གྲུབ་རྗེ་གི་དགེ་ཕྲུག་ཅིག་གིས་རྩོམ་འདུག་ཁ་སྐོང་བྱས་བཞག་རྒྱུ་རེད། ད་གཞུག་ལ་མ་གཏོགས་ཧ་གོ་ཡོད་མ་རེད། སྔོན་ནས་ཧ་གོ་ན་ད་ཡང་ཞེན་ཁོག་གི་ཡོང་སྲིད་པ་རེད་བ། སྔོན་ནས་མཁས་གྲུབ་རྗེ་གི་རྩོམ་ཡིན་ཤག་ཤག་ཅིག་ཀློག་རོགས། དེ་མི་གཅིག་མ་རེད། མི་གཉིས་ཀ་ལོ་ལ་ཚོར་སྣང་དེ་འདྲ་སླེབས་ཀྱི་འདུག་ཁོ་གཅིག་བྱས་ཙང་རྗེ་ཡབ་སྲས་གསུམ་འདི་ལ་ཁོ་རང་དམིགས་བསལ་གྱི་མི་འདྲ་བ་ཞིག་འདུག་བསམ། ད་རྗེ་རིན་པོ་ཆེ་བཤད་མ་དགོས་པ་བྱས། རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་དེ་རྗེ་རིན་པོ་ཆེའི་དགེ་ཕྲུག་གཙོ་བོ་བརྩི་གི་འདུག་ད་དངོས་གནས་ཅིག་མི་འདྲ་བ་ཞིག་ཡོད་ས་རེད། ཤེས་མཁན་ཅིག་གིས་ལྟ་ན། ལྷག་པར་དུ་ལམ་རིམ་ཆེན་མོ་རྩོམ་པའི་གི་དགོངས་བཞེས་གནང་ནས་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གའི་དེ་ཚོ་བླ་མ་གོང་མ་དེ་ཚོ་ལ་གསོལ་བ་བཏབ་སྟེ་བྱས་ཡོང་དུས་ལམ་རིམ་གྱི་བླ་མ་ཡོངས་རྫོགས་ཕར་ཞལ་གཟིགས། ཨ་ནི་དེ་ནང་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་ཁོང་ཚོ་ཡབ་སྲས་ཁ་ཤས་ཅིག་ཟླ་བ་གཅིག་གི་བར་དུ་ཞལ་གཟིགས། ཨ་ནི་མཐའ་མ་དེ་ལ་ཨ་ནི་ངས་བྱིན་གྱིས་བརླབ་དགོས་གསུངས་བྱས་ཕ་གི་ཨ་ནི་རྗེ་རིན་པོ་ཆེ་ལ་ཕར་ཐིམ་པའི་སྣང་བ་དེ་འདྲ་བྱུང་བ་དེ་འདྲ་དང་། ཨ་ནི་ལྷག་པར་དུ་ཡང་རྗེ་བཙུན་འཇམ་དབྱངས་ཀྱིས་དཀའ་འགྲེལ་བྱས་ནས་རྩོམ་རྒྱུ་རེད་དེ་ལམ་རིམ་ཆེན་མོ་དེ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ག་རེ་ལབ་དགོས་རེད་ད། དགོངས་པ་ནང་བཞིན་བྱས་ནས་ཕར་རྩོམ་བཞག་པ་བྱས། ལྷག་པར་དུ་ལྷག་མཐོང་ཆེན་མོ་ག་དུས་སླེབས་དུས་ད་ག་འདྲ་བྱེད་ག་ཟེར་ནས་ཞུས་དུས་དེ་གོ་ཚོད་ཁག་པོ་བྱེད་ཀྱི་རེད། ག་རེ་བྱེད་ག་ཞུས་དུས་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཡོང་གི་མ་རེད། ཡིན་ནའི་མི་ཁ་ཤས་ཅིག་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་རེད། བྱས་ཙང་ཕྱོགས་གཅིག་ནས་ཆ་ཚང་རེད་འགྲོ་གི་རེད། ལྷག་མཐོང་ཆེན་མོ་ཡང་རྩོམ་ཤོག་གསུངས་ནས་དེ་འདྲ་རེད། དེ་ལབ་དུས་བྱིན་རླབས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། བྱས་ཙང་ད་ལམ་རིམ་སྒོམ་ལབ་དུས་རྩ་ནས་རྩ་བའི་ད་དྲིལ་ས་དེ་ལམ་རིམ་ཆེན་མོ་སྒང་ལ་དྲིལ་དགོས་རེད་དེ། ང་ཚོ་འདྲ་བོ་ལས་དང་པོ་བ་གིས་ལམ་རིམ་ཆེན་མོ་ལྟ་ཅིག་ལམ་སང་སྒོམ་མ་ཤེས་པ་དེ་འདྲ་ཡོང་བསྡད་ཀྱི་འདུག་བྱས་ཙང་ལམ་རིམ་ཆེན་མོ་ཁོ་རང་ནང་ལོགས་ལ་དེ་ནས་བཤད་པ་ནང་བཞིན་བྱས་ནས་སྒོམ་ཐུབ་ཀྱི་མི་འདུག་ན། ཨ་ནི་དེ་ལས་ཏོག་ཙམ་སྒོམ་སྟངས་བསྡུས་པ་ཅིག་ཨ་ནི་བཟོས་ཤོག་དེ་གསུངས་ཡོད་ཡིན་ཙང་གཞི་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གིས་དེ་བཟོས་པ་རེད། བདེ་ལམ་དེ་ད་བདེ་ལམ་གྱི་གཅིག་དེ་ད་ལྟ་བཀྲམ་བཞག་རྒྱུ་དེ་ཆགས་བསྡད་ཡོད་རེད། དེ་བྱེད་དུས་ཙ་ནས་ཨ་ལས་ང་ཚོའི་འགྲོ་སྟངས་དེ་ལ་དེ་འདྲ་ཡོད་རེད། སྔོན་ལ་མདོར་བསྡུས་ཅིག་བྱས། དཀྱིལ་ལ་ཨ་ནི་རྒྱས་པོ་བྱས། མཐའ་ལ་བསྡུས་བསྡུས་བྱས། དེ་ག་རེ་རེད་ཟེར་ན། སྔོན་ལ་ཏོག་ཙམ་མདོར་བསྡུས་མ་བྱས་ན་རྒྱས་པོ་བྱེད་དུས་བློ་ལ་ཉར་ཐུབ་ཀྱི་ཡོད་མ་རེད། ལས་དང་པོའི་སྐབས་ལ་ཏག་ཏག་ཅིག་རྒྱ་ཆེ་དྲགས་ན་དེ་ཡོང་གི་ཡོད་མ་རེད། དེ་བྱེད་དུས་སྔོན་ལ་མདོར་བསྡུས་ཅིག་བྱས། ད་ཡང་མདོར་བསྡུས་འདི་གཅིག་པུ་གཅིག་གིས་སེམས་ལ་འགུལ་སྐྱོད་ཐེབས་ཐུབ་མ་རེད་བ། འདི་ག་ལ་སྣོན་པ་རྒྱག་གི་རྒྱག་གི་བྱས་ནས་རྒྱས་རུ་བཏང་བྱས་སེམས་ལ་འགུལ་སྐྱོད་ཐེབས་ཡ་གཅིག་བྱས། ད་དེ་ནས་འགུལ་སྐྱོད་སྦྱོང་བརྡར་ག་ཅིང་ཐེབས་ཚར་བའི་གཞུག་ལ་བསྡུས་བསྡུས་གཅིག་གི་ཐོག་ནས་འགུལ་སྐྱོད་ཐེབས་ཡོང་ཡ་ཅིག་དེ་བྱེད་དུས་ཡང་གཞུག་འདི་ལ་མདོར་བསྡུས་ཅིག་བྱས་ནས་བསྡུས་བསྡུས་འདི་གཉིས་ཡོད་རེད། སྒོམ་འདོད་ཡོད་དེ་ངས་ཡིན་ན། དཔྱད་སྒོམ་མ་བྱས་གོང་ལ་སྔོན་ལ་ཤར་སྒོམ། ཕ་གི་མ་བྱས་པ་ཡིན་ན་ཤར་སྒོམ་ཁྱོན་ནས་མ་བྱས་མ་མྱོང་མཁན་ཅིག་ལ་དཔྱད་སྒོམ་ལམ་སང་བྱེད་ཐུབ་ཀྱི་མ་རེད། དེའི་རྨང་གཞི་ལ་ཤར་སྒོམ་ཟེར་ཡ་དེ་དགོས་རེད། ད་ཤར་སྒོམ་ཟེར་ཡ་དེ་དཔེར་ན་ད་ཕལ་ཆེར་ཡག་ཤོས་འདྲ་པོ་དེ་ངས་མཐོང་བའི་དཔེ་ཆའི་ནང་ལོགས་ནས་རྒྱས་བསྡུས་འཚམ་ཤོས་འདྲ་པོ་དེ་འདི་མཐོང་སོང་། ལས་དང་པོ་བ་དེ་བྱེད་དུས་ཙ་ནས་འདི་ནང་ལ་ཡོད་པ་ནང་བཞིན་བྱས་ནས་བློ་ལ་ངེས་པ་བཟོས། སྔོན་ལ། དེའི་དོན་དག་ཧྲོབ་ཙེ་བློ་ལ་ངེས་པ་བཟོས། དེ་ནང་ལ་ཡོད་པ་ནང་བཞིན་བྱས་ནས་མར་དྲན་གསོ་བཏང་ནས་བསམ་བློ་བཏང་ན་ཤར་སྒོམ་རེད་འགྲོ་གི་རེད། རྒན་ལགས་དེ་ཟེར་ན། བློ་འཛིན་བྱས་པ་དང་འདྲ་པོ་འདྲ་པོ་རེད་རེད་པས། དོན་དག་དེ་ཚིག་ཇི་མ་ཇི་བཞིན་མེད་ནའི་གང་ཅི་དོན་དག་འདི་བློ་ལ་ངེས་དགོས་རེད་བ། དེ་ཡིན་དུས་དེ་དཔེ་ཆ་ནི་མ་ཀློག་པའི་སྐབས་སུ་ད་ག་རང་སོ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 ་ཤེས་ཐུབ་པ། རེད་རེད། དེ་ནམ་རྒྱུན་ཕ་གི་བོད་པ་ཡིན་ན། དེ་འདྲའི་ཕ་གི་སྒོམ་འདོད་ཡོད་དེ་ངས་འདི་ཚོས་འདི་བྱེད་དུས་འདི་བློ་འཛིན་བྱེད་བཅུག་གོ། དེའི་ལམ་རིམ་སྒོམ་འདོད་ཡོད་དེ་ངས་གཅིག་གིས་ད་ལམ་རིམ་སྒོམ་དགོས་རེད། འདི་བློ་ལ་ངེས་པ་བཟོ་དགོས་རེད་ཟེར་ནས་ཡོངས་རྫོགས་འདི་བྱས་བསྡད་ན་ཐང་ཆད་ཀྱི་རེད། མི་བརྩོན་འགྲུས་ཅན་རེ་ཟུང་མ་གཏོགས་ཐང་ཆད་ཀྱི་རེད། ད་འདི་ཆེན་མོ་རེད། དེ་ཡིན་ནའི་རྩ་བའི་ད་ཉུང་ཉུང་འདུག་ཨ། ཡིན་ནའི་འདི་ཡོངས་རྫོགས་བྱས་བསྡད་ན་ཐང་ཆད་སྲིད་ཀྱི་རེད། དེང་སང་གི་མི། གཞན་ད་དེ་ཡིན་དུས་འཆི་བ་མི་རྟག་པ་ཡིན་ན་འཆི་བ་མི་རྟག་པའི་སྐོར་དེ་ཉུང་ཉུང་རེད་བ། འདི་བློ་ལ་ངེས་པ་བཟོས། ད་ག་རང་བསམ་བློ་བཏང་། ཉི་མ་ཁ་ཤས་ཤིག་འདི་སྒང་ལ་བསམ་བློ་བཏང་། ཉི་མ་ཁ་ཤས་ཅིག་ལ་ཡང་འདི་བ་ལ་ཕ་གི་དོན་ཚན་གཅིག་བློ་ལ་བཟོས། ཡང་དོན་ཚན་འདི་ཉི་མ་ཁ་ཤས་བསམ་བློ་བཏང་འདུག་མུ་མཐུད་ད་ ཁོ་དཀའ་ལས་མེད་པའི་ཐོག་ནས་ཨ་ནི་ཅིག་སླེབས་འགྲོ་གི་རེད། ནི་ད་གིན་རྒན་གསུངས་པ་དེ་ཐེངས་མ་གཅིག་ལམ་སང་གང་ཚང་ཅིག་ཨོ། གང་ཚང་བློ་ལ་ཟིན། ཨ་ནི་གཞི་ནས་སྒོམ་བྱས་ན་ཨ་ལས་ཐང་ཆད་ཀྱི་རེད་ཁ་ཤས། སྤྱིར་བཏང་ཕ་གིའི་རི་ཁྲོད་ལ་བཞུགས་ནས་རྩེ་གཅིག་ཏུ་སྒོམ་བསྡད་མཁན་དེ་ཚོ་གིས་ཡིན་ན་འགོ་ནས་གཞུག་གུ་བར་དུ་ཆ་ཚང་ཅིག་སྒོམ་དགོས། ཉི་མ་གཅིག་ལ་ཚར་གཅིག་ཐུན་གཅིག་ལ་ཆུ་ཚོད་3་ཙམ་འགོར་རེད། དེ་འདྲ་བྱས་ནས་འགོ་ནས་གཞུག་གུ་བར་དུ་མདོར་བསྡུས་མདོར་བསྡུས་མདོར་བསྡུས་བྱས་ནས་ཆ་ཚང་ཅིག་སྒོམ། ཐུན་གཅིག་ལ། དེ་ནས་ཡང་བསྐྱར་ཐུན་གཉིས་གསུམ་དེ་དེའི་ནང་ནས་གང་ཡང་རུང་བ་ཅིག་ལ་དམིགས་སུ་བཀར་ནས་རྒྱས་པོ་བྱས་ནས་སྒོམ། དཔེར་ན་འཆི་བ་མི་རྟག་པ་ཡིན་ན་འཆི་བ་མི་རྟག་པ་ཁོ་རང་ལ་རྒྱས་པོ་བྱས་ནས་ཨ་ནི་ཚར་གཉིས་གསུམ་ཉི་མ་རེ་ལ་དེ་སྒོམ། ཆ་ཚང་གཅིག་བྱས་དེ་ནང་ལོགས་ནས་ཨ་ནི་གཅིག་ལ་ཨ་ནི་འདུག་གཅིག་དེ་ཨ་ནི་གཏན་འཁེལ་མེད་པ་བྱས་སོ་སོ་ལྟ་གི་ལྟ་གི་བྱས་འདུག་བྱེད་དགོས། ཡིན་ནའི་ད་དེའི་ནང་ལ་མང་ཆེ་ང་འདྲ་པོ་ཤ་སྟག་རེད། དེ་འདྲའི་སྒོམ་ཐུབ་མཁན་ཡོད་ཀྱི་མ་རེད། དེ་ཚིག་རག་མཁན་ཡོད་ཀྱི་མ་རེད། ང་ཁོང་ཚོ་ཐུན་གཅིག་ཆུ་ཚོད་3་རེད་པས། ཆུ་ཚོད་3། ཆུ་ཚོད་2་3་ད་ག་རེ་ཡིན་ན་གང་བྱས་འགོ་ནས་གཞུག་བར་དུ་ཆ་ཚང་གཅིག་གཅིག་སྒོམ། ཉི་མ་གཅིག་ལ་ཆ་ཚང་གཅིག་བྱས། ནང་གསེས་ཀྱི་ཨ་ནི་གང་ཡང་རུང་བ་གཅིག་ལ་ཨ་ནི་དམིགས་སུ་བཀར་ནས་སྒོམ་ཡས་ཅིག་ད་དེ་འདྲའི་མ་ཡོང་མཁན་དེ་ཚོ་གིས་ད་ད་གིན་ལབ་པ་ནང་བཞིན་གཅིག་ལ་ཡ་བདུན་ཕྲག་གཅིག་ཡང་ཉི་མ་10་ག་རེ་བྱེད་དགོས་སུ་ལྟ་གི་ལྟ་གི་བྱས་ནས་ཡང་དེ་ནས་མར་སྤོས་ཡང་འདུག་བྱས་ནས་ཡང་སྐོར་ར་རྒྱབ། ཡང་བསྐྱར་ཨ་ནི་འགོ་ནས་སྐོར་ར་རྒྱབ། ད་དེ་ག་འདྲས་བྱེད་དགོས་ཀྱི་འདུག་ཡང་ཁ་ཤས་མཚམས་མཚམས་ལ་ཟླ་བ་གཅིག་གཅིག་ཙམ་བྱེད་དགོས་ཀྱི་འདུག་ཡང་སྐོར་ར་རྒྱབ་སྟངས་དེ་ག་འདྲས་སེ་རྒྱབ་དགོས་ཀྱི་འདུག་སོ་སོའི་བློ་ལ་ལྟ་གི་ལྟ་གི་རྒྱབ་བཞག་ན་འགྲིག་གི་རེད། འགོ་ནས་གཞུག་གུ་བར་ཟེར་ན་ལྷག་མཐོང་བར། ལྷག་མཐོང་བར་བྱུང་ན་ཡང་ན་མིན་ན་བྱང་ཆུབ་སེམས་ཀྱི་བར། ངའི་ངོ་ཤེས་པ་གཅིག་གིས་ད་ལྟ་ཨ་རི་ལ་ཡོད་རེད། ལོ་གཅིག་ག་ཟེར་དགོས་རེད། ཉི་མ་གཅིག་ལ་ཆུ་ཚོད་1་དང་ཕྱེད་ཀ་ཙམ་སྒོམ་རྒྱག་ཡ་དུས་ཚོད་ཡོད་རེད། དགོང་དག་དགོང་དག་རེད་ཁོས་དེ། འདི་བྱེད་དུས་ཙ་ནས་ཨ་ནི་ཁོས་གིས་ད་སྒོམ་ནས། ཁོས་དེ་ཡང་དེ་འདྲའི་རྐྱང་རྐྱང་མ་རེད། ཕ་གི་དཔེར་ན་འཆི་བ་མི་རྟག་པ་འདི་ནང་བཞིན་དེ་འདི་ན་ཡོད་པ་ནང་བཞིན་འཆི་བ་མི་རྟག་པའི་སྐོར་དེ་བཟོས། ཨ་ནི་འདི་སྒོམ། བདུན་ཕྲག་གཅིག་སྒོམ། ཨ་ནི་འདི་བློ་ལ་ཏག་ཏག་ངེས་ངེས་ཆགས་ཚར་དུས་འདི་སྒང་ལ་ལམ་རིམ་ཆེན་མོ་དང་དེ་ཚོ་ནས་སྣོན་པ་བརྒྱབ་ནས། འཆི་བ་མི་རྟག་པའི་སྐོར་དེ་ཏོག་ཙམ་རྒྱ་སྐྱེད་རུ་བཏང་ནས་ཡང་ཏོག་ཙམ་སྒོམ། འདུག་བྱས་ནས་ད་ག་ཚོད་སྒོམ་གྱི་ཡོད་ནས་འདུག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 ་བྱས་ནས་ལོ་3་ཙམ་སླེབས་དུས་ཨ་ནི་མར་བྱང་ཆུབ་སེམས་ཁ་ཐུག་སླེབས་ཤག་འདི་བར་དུ་ལོ་3་འགོར་སོང་། ག་ལེ་ག་ལེ་བྱས་འདུག་སེ་མར་སྤོས་ཀྱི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 ་བྱས་ནས། ཁོ་རང་དེའི་སྔོན་ལ་དང་པོ་ཐུག་དུས་སྐབས་ལ་ཨ་ནི་མཚམས་མཚམས་ལ་རྣམ་འགྲེལ་སྦྱང་དགོས་འདུག་ལབ། མཚམས་མཚམས་ཕར་ཕྱིན་ལྟ་དགོས་འདུག་ལབ། མཚམས་མཚམས་ལ་དུས་འཁོར་འདྲ་པོ་སྦྱང་དགོས་འདུག་དེ་འདྲས་ཀྱི་དེ་འདྲས་རེད་ཤག་ངས་བྱས་ན་རེད། ཡག་པོ་ད་རེད། ཡིན་ནའི་སྔོན་ལ་ཨ་ལས་དགེ་འདུན་ལ་མ་ལྟོས་པའི་ལམ་རིམ་ཞིག་འདི་བྱས་ན་ཨ་ནི་ཆ་ཚང་ཞིག་རེད་འགྲོ་གི་རེད། ཨ་ནི་འདི་གཞིར་བཞག་པའི་སྟེང་ནས་ཨ་ནི་རྒྱ་སྐྱེད་རུ་ག་རེ་བཏང་དགོས་ཀྱི་འདུག་དམིགས་སུ་བཀར་ནས་ག་རེ་སྦྱང་དགོས་ཀྱི་འདུག་ཅིག་སྦྱངས་ན་ཡག་ག་མེད་འགྲོ་ལབ། འདི་ཁོ་རང་བློ་ལ་བབས་རེད། བློ་ལ་བབས་བྱས་ཨ་ནི་འདི་གཞིར་བཟུང་བྱས་ནས་སྒོམ་རེད། ད་ལོ་3་ཙམ་ལ་བྱང་ཆུབ་སེམས་ཁ་ཐུག་སླེབས་རེད། ལོ་གཉིས་པ་གསུམ་པ་དེ་བར་རྡ་རམ་ས་ལ་ཅིག་སླེབས་ནས་ཨ་ནི་སྐྱབས་རྗེ་བློ་ཆོས་རིན་པོ་ཆེ་ལ་ཁོ་རང་གི་གནས་སྟངས་དེ་ཞུས་ཤག་ཨ་ནི་དེ་དུས་སྐབས་ལ་སྐྱབས་རྗེ་བློ་ཆོས་རིན་པོ་ཆེ་གིས་ད་ཁྱེད་རང་གིས་ལམ་རིམ་སྒོམ་པ་འགོ་བཙུགས་པ་ནས་བཟུང་སྟེ་གཞི་ནས་ཁྱེད་རང་མི་ཚེ་འདི་དོན་དང་ལྡན་པ་ཆགས་པ་རེད་ད། དེ་འདྲའི་འདྲ་པོ་དེ་འདྲའི་ཚིག་རྣོ་པོ་དེ་འདྲ་ཁ་ཤས་གསུངས་འདུག་བ། དེ་ཁོ་ད་འདི་བརྟན་པོ་ཆགས་ཤག་དེ་ཞེ་པོ་ཕན་ཤག་དེ། སྐྱབས་རྗེ་བློ་ཆོས་རིན་པོ་ཆེ་ཁོ་རང་གཅིག་པུ་གཅིག་ལ་ལམ་རིམ་བདུན་ཕྲག་གཅིག་ཁྲིད་གནང་སོང་། བྱས་ཙང་གཅིག་སོ་སོ་སྒོམ་མཁན་གཅིག་ཡིན་ན་ད་དངོས་གནས་རེད་བ། ད་ཁོ་ཨ་ལས་ངས་ལ་ཉི་མ་ཉིན་གང་སྒོམ་མ་ཐུབ་ནས་མུ་མཐུད་ནས་སྒོམ་བསྡད་མཁན་ཅིག་ཆགས་བསྡད་དུས་ད་རྩ་ཆེན་པོ་རེད་བ། རེད། ངེས་པར་དུ་རོགས་པ་བྱེད་དགོས་ཡས་ཆགས་ཀྱི་ཡོད་རེད་བ། འོ་འདུག་ཟེར་ནས་ག་ལེ་ག་ལེ་བྱས་ནས་ནི་ས་ཡ་ཅིག་ད་བསམ་བཏང་བ་ཅིག་རེད་བ། ད་ཡིན་ནའི་གལ་ཆེ་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ན། ད་དངོས་གནས་སྒོམ་པའི་སྐབས་ལ་སྒོམ་ནས་ཉམས་མྱོང་རྒྱུད་ལ་སྐྱེ་ཡའི་ཆེད་དུ་སྒོམ་གྱི་ཡོད་རེད། ཨ་ནི་ས་ལམ་གོང་ནས་གོང་དུ་འཕེལ་ནས་ཐར་པ་ལྷན་ཅིག་སྐྱེས་མ་ཐོབ་པའི་ཆེད་དུ་སྒོམ་གྱི་ཡོད་ཡིན་ཙང་། དེ་ག་རེ་ཟེར་དགོས་རེད། ང་ཚོ་དེ་གྲོགས་པོ་ནང་བཞིན་བྱས་ནས་ཉན་བྱས་དེ་རྐྱང་རྐྱང་གི་ཐོག་ནས་སྒོམ་ན་རྒྱུད་ལ་སྐྱེ་གི་མ་རེད་ཟེར་ཡ་དེ་མདོ་དང་བསྟན་བཅོས་དང་སྐྱེས་བུ་དམ་པ་མཚན་ལྡན་ཚང་མ་ཁ་གཅིག་གྲགས་ཆགས་བསྡད་ཀྱི་འདུག་ཁོ་རང་བླ་མའི་འདུ་ཤེས་བཞག་ནས་ཞུས་བྱས། ཨ་ནི་ལམ་རིམ་གྱི་ཁྲིད་ཞུས་བྱས། དེ་འདྲས་བྱས་ནས་ཨ་ནི་སྒོམ་ན་མ་གཏོགས་བླ་མའི་འདུ་ཤེས་བཞག་ནས་ཁྲིད་ཁྱོན་ནས་མ་ཞུས་པ་བྱས། གྲོགས་པོའི་རྩ་ནས་ཉན་པ་ནང་བཞིན་རྐྱང་རྐྱང་གཅིག་གི་ཐོག་ནས་ཨ་ནི་སྒོམ་པ་ཡིན་ན། ད་འཕྲལ་སེལ་འཕྲལ་སེལ་ཏོག་ཙམ་ཕན་པ་ཅིག་མ་གཏོགས་རྟོགས་པ་མཚན་ལྡན་རྒྱུད་ལ་སྐྱེ་གི་མ་རེད་ཟེར་ཡ་དེ་སངས་རྒྱས་ཀྱི་གསུང་རེད། སྐྱེས་བུ་དམ་པ་མཚན་ལྡན་ད་ལྟ་བར་དུ་བྱུང་བཞག་རྒྱུ་དེ་ཚོ་ཡོངས་རྫོགས་ཁ་གཅིག་གྲགས་ཆགས་བསྡད་ཡོད་རེད། ཡིན་ནའི་ད་ནང་ཆོས་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་ན་ཟེར་ནས་སྤྱིར་བཏང་གི་དོ་སྣང་སྤྲད་པ་ཙམ་དང་། དེ་མ་ཡིན་པ། དེ་ནས་མ་ཡིན་པ་ཉམས་ལེན་བྱེད་འདོད་ཡོད་པ་ཡིན་ནའི། ཨ་ནི་ཁོ་ཆོས་བཤད་མཁན་དེ་ངེད་ཀྱི་བླ་མ་བསྟེན་པ་ཡིན་ན་བསྟེན་དུ་རུང་བ་འདུག་མི་འདུག་བལྟ་དགོས་རེད་བ། ལྟ་ཡས་དེ་སྔོན་ལ་ཆོས་ཅིག་ཉན་ནས་ཨ་ནི་ག་འདྲའི་བཤད་ཀྱི་འདུག་ཆོས་དང་མཐུན་པ་ཅིག་དངོས་གནས་དྲང་གནས་ཕན་ཐོགས་ཡོད་པ་ཅིག་བཤད་ཀྱི་འདུག་མི་འདུག་ཨ་ནི་དེ་འདྲའི་ཞིབ་འཇུག་ཅིག་གི་ཐོག་ནས་ཞིབ་འཇུག་བྱེད་ཡའི་ཆེད་དུ་ཉན་པ་ཡིན་ན་དེ་བླ་མ་བརྩི་དགོས་ཀྱི་མ་རེད། ད་དེའི་དཔེ་ཆ་འདི་སྤྱིར་བཏང་ལས་དང་པོ་བ་ལ་ཕལ་ཆེར་ཡག་ཤོས་འདྲ་པོ་མཐོང་གི་འདུག་ངས། བྱས་ཙང་ལས་དང་པོ་བ་སྒོམ་འདོད་ཡོད་སྒོམ་ཤེས་ཀྱི་མི་འདུག་ཟེར་མཁན་མང་ཆེ་ལ་ངས་དཔེ་ཆ་འདི་ངོ་སྤྲོད་བྱེད་ཀྱི་ཡོད། ད་ཡིན་ན་ཡང་འདི་ནང་ལོགས་ལ་གཅིག་ག་རེ་ཡོད་རེད་ཟེར་ན། བཤེས་གཉེན་བསྟེན་ཚུལ་སྐོར་དེ་ལས་དང་པོ་བའི་བཤེས་གཉེན་བསྟེན་ཚུལ་མ་རེད་དེ། ལས་དང་པོ་བ་ཟེར་ན་ང་ཚོས་ད་འཛིན་གྲྭ་དང་པོ་གཉིས་པ་འགྲོ་མཁན་ནང་བཞིན་བཤད་བསྡད་ཀྱི་ཡོད་རེད། དེ་ནང་གི་བཤེས་གཉེན་བསྟེན་ཚུལ་དེ་ས་འཛིན་གྲྭ་མཐོ་པོ་ཞེ་པོ་ཅིག་གི་བཤེས་གཉེན་བསྟེན་ཚུལ་དེ་བཤད་བཞག་ཡོད། དེ་ཕར་དཔེ་གཞན་དག་དེ་ཚོ་ང་ཚོ་ལས་དང་པོ་བ་ལ་དཔེ་ཡག་པོ་ཡོད་རེད། ད་ཡག་ཤོས་འདྲ་པོ་རེད། བཤེས་གཉེན་བསྟེན་ཚུལ་དེ་ང་ཚོ་ལ་ཏག་ཏག་འགྲིག་གི་མ་རེད། དེ་ནང་གི་བཤེས་གཉེན་བསྟེན་ཚུལ་དེ། ད་དེ་བྱེད་དུས་ཙ་ནས་སང་ཉིན་ནས་ད་དེ་མར་འགོ་བཙུགས་ནས་མར་འགྲེལ་བཤད་རྒྱག་གི་རྒྱག་གི་ཏོག་ཙམ་ཏོག་ཙམ་བྱེད་ཡ་བྱས། དེ་བྱེད་དུས་ཙ་ནས་ཡང་དུས་ཚོད་ཡོད་མཁན་དེ་འདྲ་ཡིན་ན། དེ་རིང་དང་སང་ཉིན་བར་ལ་མི་ཁོམ་པ་བརྒྱད་ཡོད་རེད་བ། དལ་འབྱོར་སྐོར་ལ་ཏོག་ཙམ་བཤད་དགོས། རྒྱས་པོ་དེ་བཤད་ཀྱི་མེད། མི་ཁོམ་པ་བརྒྱད་ཟེར་ཡ་དང་། འབྱོར་བ་བཅུ་ཟེར་ཡ་འདྲ་བོ་དང་དེ་ཚོའི་སྐོར་ཏོག་ཙམ་ནམ་རྒྱུན་རྒྱུས་ཡོད་མཁན་ཡིན་ན་ཏོག་ཙམ་བློ་ལ་ངེས་པ་བཟོས་དང་སྒོམ་སྟངས་དེ་ངས་སང་ཉིན་བསླབ་ཀྱི་རེད་བ། ཁྱེད་རང་དེ་ཉིན་དང་པོ་ངན་ལ་དེ་ཕར་ཕུད་ཟེར་ན་ང་ཚོ་སྒོམ་དགོས་མ་རེད། སྒོམ་དགོས་མ་རེད་ཟེར་འདི་ཚད་མཐོ་དྲགས་ཀྱི་འདུག་ང་ཚོ་ལས་དང་པོ་བ་ལ། བླ་མ་སངས་རྒྱས་ཡིན་ཟེར་སྐད་ཆ་བཤད་ཡོང་རོགས་ལམ་སང་། འདི་ང་ཚོ་ལ་ཏོག་ཙམ་རན་པོ་མི་འདུག་དེ། ག་རེ་ཟེར་ན། བླ་མ་ལ་དད་པ་སྦྱང་ཡའི་སྐད་ཆ་དེ་རེད་ཡིན་རྒྱུ་གཙོ་བོ་དེ། དད་པ་སྦྱང་སྟངས་དེ་ལ་དད་པ་ལ་གནས་རིམ་མང་པོ་ཡོད་རེད་བ། དང་པོ་ཉིད་ནས་བླ་མ་སངས་རྒྱས་ཡིན་ལབ་དུས་དད་པ་དེ་མཐོ་དྲགས་ཀྱི་འདུག་ང་ཚོའི་གནས་སྟངས་ལ་དཔག་ནས། དེ་རང་གི་ཉིན་ད་གིན་གསུངས་པའི་སྐད་ཆ་དེ་ཁོ་ན་ངའི་སེམས་ཆེ་ལ་ཁོང་ཚོ་མི་ཚེ་ལོ་གོ་ཚུགས་ཀྱི་ཨ་ཡོད། རྒན་བླ་མ་འདུ་ཤེས་བཞག་པ་རོ། གལ་སྲིད་ཁོང་ཚོ་གལ་སྲིད་ལམ་རིམ་སྦྱང་གི་འདོད་པ་ཡོད། ཨ་ནི་སྦྱང་པའི་དམིགས་ཡུལ་གཙོ་བོ་དེ་རྟོགས་པ་སྐྱེས་དེ་ནི་དམིགས་ཡུལ་ཡོད་པ་ཡིན་ན། ཨ་ནི་སང་ཉིན་ནས་རྒན་བླ་མ་བརྩིས་པའི་ངང་ནས། མ་རེད། མ་རེད། དེ་བརྩི་དགོས་མ་རེད། ཡིན་ནའི། བོད་ཀྱི་བླ་མ་ཅིག་རྩ་ནས་མ་ཞུས་ན། ཨ་ནི་ཕན་ཐོགས་མ་རེད། དེ་ཡིན་དུས། སང་ཉིན་འདི་བརྟག་དཔྱད་བྱེད་ཡའི་ཆེད་དུ་ཞུས། ལགས་སོ། རེད་བ། ག་འདྲས་འདུག་ག་འདྲས་བཤད་ཀྱི་ལྟ་ཡའི་ཆེད་དུ་བྱས། ཨ་ནི་ཇེ་མང་གང་བྱས་སོ་སོའི་གི་བླ་མ་དད་པ་བྱེད་ས་ཅིག་རྩ་ནས་ཅིག་ཞུས་ནས་ཨ་ནི་སྒོམ་ན་མ་གཏོགས་བླ་མའི་རྩ་ནས་ཆོས་ནས་མ་ཞུས་པ་བྱས་ནས། བརྟག་དཔྱད་བྱས་པ་གཅིག་པུ་གཅིག་གི་ཐོག་ནས་སྒོམ་ན་རྒྱུད་ལ་སྐྱེ་གི་མ་རེད་ཟེར་སྐད་ཆ་དེ་རེད། ཨ་ནི་གལ་སྲིད་རྗེས་མ་དད་པ་ཡོད་ས་བླ་མ་མ་ཆད་པ་བྱས། ཨ་ནི་ད་ལྟ་མ་དེ་སོ་སོའི་གནས་ཚུལ་རེད་བ། དེ་སོ་སོའི་བརྟག་དཔྱད་བྱེད་སྟངས་ཅིག་རེད་བ། ལགས་སོ། ད་ཡང་དད་པ་བྱེད་ད་གི་རེད། ད་དེ་ཅིག་ད་རེད། ཨ་ནི་དད་པ་བྱེད་ས་བླ་མ་ད་ཞེ་པོ་ཅིག་རྩ་ཆེན་པོ་ཞེ་པོ་ཅིག་ཕ་གི་མཚན་ཉིད་ཚང་བ་ཞེ་པོ་ཅིག་དགོས་ཀྱི་འདུག་ཟེར་ལབ་ནས་དེ་བྱས་ནས་ཁྱོན་ནས་མ་རག་ན། དེའི་ཕངས་པོ་གཅིག་རེད་བ། ད་འདི་སོ་སོ་སོ་རྩིས་རྒྱག་ཡ་རེད་བ། ག་རེ་ཟེར་ན་སངས་རྒྱས་ཀྱི་མཚན་ཉིད་ཅིག་གསུངས། བླ་མའི་མཚན་ཉིད་ཅིག་གསུངས། མཚན་ཉིད་ཆ་ཚང་བ་དེ་སྙིགས་མའི་དུས་སུ་རྙེད་ཁག་པོ་རེད། མ་རག་ན་དེ་གི་ཨ་ནི་ག་རེ་ཟེར་དགོས་རེད། བཞི་ཆ་གཅིག་མཚན་ཉིད་བཞི་ཆ་གཅིག་ཚང་མཁན་ཅིག་བཞི་ཆ་གཅིག་ཚང་མཁན་མ་རག་ན་བརྒྱད་ཆ་གཅིག་ཚང་མཁན་ཅིག་ཨ་ནི་བླ་མ་བསྟེན་ཤོག་གསུངས་རེད་བ། ག་ཅི་བླ་མ་མ་བསྟེན་ན་ཡོང་གི་མེད་པའི་རྟགས་དེ་འདི་རེད་བ་ད། དེ་ལས་དུས་རབ་བྱུང་ན་སྤུས་དག་པོ་བྱེད་ཅིག་རྒྱལ་བ་རིན་པོ་ཆེ་ནང་བཞིན་ཁྲི་རིན་པོ་ཆེ་ནང་བཞིན་ཅིག་ཨ་རག་བཏགས། དེ་མ་རག་ན་ཁྱོན་ནས་ཐབས་ཤེས་མི་འདུག་ན་ཨ་ནི་དེ་ལས་ཏོག་ཙམ་བ་ཙི། དེ་རག་གི་མི་འདུག་ན་དེ་ལས་ཏོག་ཙམ་བ་ཙི། ད་གང་ཅི་བླ་མ་གཅིག་དགོས་ཀྱི་རེད་བ་ད། དེ་རེད། ད་ཇི་སྲིད་ནམ་མཁའ་གནས་པ་དང་དེ་བྱས་བཞག་ན་བྱང་ཆུབ་སེམས་མཆོག་རིན་པོ་ཆེ། ཇི་སྲིད་ནམ་མཁའ་གནས་པ་དང་ཐུབ་པ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་རྙེད་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་ཐུབ་པ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་རྙེད་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་ཐུབ་པ་ཇི་སྲིད་གནས་གྱུར། དེ་སྲིད་བདག་ནི་རྙེད་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་དགྲ་རྣམས་སྐྱེ་གྱུར་ཅིག། སྐྱེ་བ་རྣམས་ལ་ཐོབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། 诸位生者令生起，病已发者不衰退，真道增上恒滋长，胜菩提心极珍贵。诸位生者令生起，病已发者不衰退，真道增上恒滋长。